དེ་འདྲའི་འདྲ་བོ་བྱས་ན་དེ་གཉན་རིམས་སྤྱི་ཚང་པ་དེ་གི་ཅིག་སྨན་ཡང་ཅིག་ད་གཉན་རིམས་སྤྱི་ཚང་པ་རབ་རབ་འདྲ་བོ་ཅིག་ཧ་ཅང་གི་ཞིབ་ཚགས་པོ་ཅིག་མ་བྱུང་ན་ཡང་འོ་དེ་འདྲའི་ཅིག་སྤྲད་བཞག་ན་འགྲིག་བསྡད་པ་ད་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་སོང་ཙང་ད་དེ་ལ་ང་ཚོས་གཉན་རིམས་སྤྱི་ཚང་པ་འདྲ་བོ་དེ་བཅོས་ཡ་ལ་ང་ཚོ་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ད་གཞུང་བྱས་པ་ཡིན་ན་ཨ་ནི་ཅིག་ད་དབྱེ་བ་གསུམ་ཙམ་དེ་འདྲ་ཅིག་འདུག་ད་དེ་ནད་པ་ཅིག་ཧ་ཅང་ཛ་དྲག་ཆེ་བ་དང་འབྲིང་ཙམ་དང་དེ་ནི་ཛ་དྲག་ཆུང་ཆུང་ཡིན་པ་གི་སོང་ན་ཡོད་ཡ་དེ་འདྲ་ཅིག་རེད་ཀྱི། དེ་དེའི་ནང་ནས་ང་ཚོས་གི་ཅིག་ཐོག་མ་སྙིང་གི་རི་བོ་བསྙིལ་ཟེར་ཡ་དེ་ལ་ད་དེ་ང་ཚོས་ག་རེ་དགོས་ཀྱི་འདུག་ཟེར་ན་བདུད་རྩི་ཆེན་པོའི་སྦྱོར་བ་ཟེར་ཡ་དེ་དགོས་ཀྱི་འདུག་བ། དེ་ངེས་པར་དུ་དགོས་ཀྱི་འདུག་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། སྨན་སྟོབས་ཆུང་ཆུང་འདྲ་བོ་སྤྲད་ན་ངས་གླགས་འཁེལ་གི་མི་འདུག་བསམ་གྱི་འདུག་དེ་ནས་ཀྱི་བདུད་རྩི་ཆེན་པོའི་སྦྱོར་བ་ཟེར་ཡ་དེ་ང་ཚོ་གཙོ་བོ་ནི་ད་ག་རེ་རེད་ཟེར་ན་སྨན་ཆེན་གྱི་སྦྱོར་བ། མདོར་ན་ད་བདུད་རྩི་ཆེན་པོའི་སྦྱོར་བ་དེ་ལ་རིམ་འབྲིང་རྣམ་པ་གསུམ་གསུང་གི་འདུག་ད་ལྟ་ག་རེ་ཟེར་དགོས་རེད། ད་ང་ཚོ་བདུད་རྩི་བུམ་པ་ནང་ནས་ད་ཡིན་ན་ཡང་ང་ཚོ་ལ་ཡོད་པ་དེ་ཆུང་ང་རེད། ད་ང་ཚོ་ལ་ཡོད་པ་ཆུང་ང་དེ་ལ་བདུད་རྩི་གི་དེ་ནི་མཚན་ཉིད་དེ་ཚང་འདུག་གི་འདུག་ཁོང་ཚོ་བདུད་རྩི་ཆེན་པོའི་གི་སྦྱོར་བ་ཡིས་ཐོག་མ་སྙིང་གི་རི་བོ་བསྙིལ་ཟེར། ད་ད་ལྟ་ང་ཚོ་ན་ཚ་དེ་ག་རེ་འདྲ་ཤེས་ན་མ་ཤེས་ན་གནའ་སྔ་མོའི་གི་བཤད་སྟངས་འདྲ་བོ་བྱས་པ་ཡིན་ན་དེ་ནི་ཀྱི་ད་ག་རེ་ཟེར་གི་རེད། དེ་ནི་གཉན་ཚད་རླུང་གསུམ་ཐོག་གི་དེ་ནི་ནག་པོ་སམ་འབྲི་གི་རིགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་གཉན་ཚད་རླུང་གསུམ་དེ་རིམ་པ་བཞིན་དུ་བཅོས་དགོས་ཡ་འདྲ་བོ། དེའི་ནང་ནས་ད་གཉན་ཚད་རླུང་གསུམ་ནང་གི་གཙོ་བོ་དེ་གཉན་ཡིན་པ། དེ་ནས་ཚ་བ་དེ་དེ་གི་ནད་རྟགས་ཙམ་ཡིན་པ། རླུང་གི་དེ་གི་གྲོགས་ད་ག་རེ་ཟེར་གི་རེད། གྲོགས་ཟེར་གི་རེད། ད་གྲོགས་པོ་འདྲ་བོ་ད་དེ་འདྲས་བྱས་ན་ཁོ་རྐྱེན་འདྲ་བོ་བྱས་ན་སླེབས་ཡོང་གི་ཡོད་བ། འོ་གཙོ་བོ་དེ་ད་གཉན་ཡིན་པ་དེ། ད་གཉན་གྱི་རི་བོ་བསྙིལ་བ་དེ་ལ་ཨ་ནི་ང་ཚོ་བདུད་རྩི་བུམ་མ་རེད། བདུད་རྩི་ཆེན་པོའི་གི་སྦྱོར་བ་ཟེར་ཡ་དེ་དགོས་ཀྱི་འདུག་དེ་ངས་ད་ནི་སྨན་གྱི་སྦྱོར་བ་དེ་ཡོང་ནི་ཟེར་ཡ་དེ་འདྲ་ཅིག་ཕུལ་ཡོད། སོང་ཙང་ང་རང་ངོས་ནས་དེ་འདྲ་བྱས་ན་དང་ཤོས་དེ་དེ་ནས་ཆུང་བ་དེ་དེ་འདྲ་བྱས་ནས་ཕུལ་གྱི་ཡོད། ཆུང་བ་དེ་ཡང་གཙོ་བོ་ཅིག་གཙོ་བོ་རྒྱས་པ་དང་དེ་འདྲ་སྦྱར་ནས་ཨ་ནི་གཙོ་ཆུང་འདྲ་བོ་བྱས་ནས་དེ་བྱས། དེ་ནས་ཞོགས་ཀའི་སྔ་པོ་དེ་ལ་ང་ཚོས་གི་ཅིག་རིན་ཆེན་མང་སྦྱོར་ལ་སོགས་པ། ད་དེ་ག་རིན་ཆེན་མང་སྦྱོར་ཅིག་ངེས་པར་དུ་གཏང་དགོས་ཡོད། དེ་ག་རེ་ཟེར་ན་ང་ཚོ་ཅིག་ད་ན་ཚ་འདི་དུག་གི་རིགས་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་སོང་ཙང་རིན་ཆེན་མང་སྦྱོར་ཅིག་བྱས། ཨ་ནི་དེ་མཚམས་ནས་ང་ཚོས་གི་བདུད་རྩི་ཆེན་པོའི་སྦྱོར་བ་དེ་ལ་ཨ་ནི་ད་གཙོ་ཆུང་དང་ད་གཙོ་བོ་རྒྱས་པ་དང་། གཙོ་བོ་རྒྱས་པ་དང་གཙོ་བོ་ང་ཚོ་ཅིག་ཚ་བ་བཟོ་གི་ཡོད་རེད་བ། སོང་ཙང་ཨ་ནི་དེ་འདྲ་བྱས་ན་ཨོ་ད་ང་རང་གི་ཅིག་སྨན་གྱི་ཅིག་བྱེད་སྟངས་འདྲ་བོ་དེ་འདྲ་ཅིག་བྱེད་གི་ཡོད། ད་དེ་ནས་ང་ཚོ་དེ་རེད། ད་སྙིང་གི་རི་བོ་བསྙིལ་ཟེར་ཡ་དེ་ད་ཐོག་མ་གི་ཆ་ནས་འགོ་བཙུགས་པ་ནས་སྙིང་དེ་ལ་བྱ་ར་བྱེད་དགོས་རེད་ཟེར་མ་གཏོགས་པ་ཡང་སྙིང་དེ་མ་ཚར་གྱི་བར་དུ་ཚ་བ་བཅོས་ཡ་མེད་པ་དེ་འདྲ་ཡིན་ས་མ་རེད། ཐོག་མ་སྙིང་གི་རི་བོ་བསྙིལ་ཟེར་ཡ་དེ་ནི་ཅིག་སྙིང་དེ་དང་པོ་ཡིན་ཙང་སྙིང་དེ་གནད་འགག་ཡིན་ཙང་དང་པོ་དེ་བཅོས་ནས་དེ་མཉམ་དུ་ལ་ཨ་ནི་ད་ང་ཚོ་གི་ཚ་བ་དེ་བཅོས་དགོས་ཀྱི་རེད། ཚ་བ་དེ་ལ་སྙིང་དེ་ཡག་པོ་ཆགས་ཟིན་ན་ཚ་བ་དེ་རང་བཞིན་ཁོ་འཇམ་འགྲོ་གི་རེད་ཟེར་ནས་དེ་འདྲ་གསུང་གི་འདུག་བ། བསིལ་སྨན་གཉེན་པོ་སྦྲགས་མ་ཡིས། བར་དུ་ཚ་བའི་མེ་དབལ་གསོད། བསིལ་སྨན་དང་གཉེན་པོ་གཉིས་སྦྲགས་དགོས་རེད། གཉེན་པོ་ཟེར་ཡ་དེ་གོང་ནས་ཞུས་པ་ནང་བཞིན་དེ་ནི་བདུད་རྩི་གི་སྦྱོར་བ་དེ་བྱས། ཨ་ནི་ང་ཚོ་བསིལ་སྨན་ལ་ད་དེ་ལ་སོགས་པ་ད་ང་ཚོ་གཙོ་བོ་རྒྱས་པ་ལ་སོགས་པ་ད་དེ་འདྲ་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་ཁོ་འགྲོ་སྟངས་འདྲ་བོ་ཅིག་བྱས་ན་ང་ཚོ་གཞུང་གཞི་བཞག་འདྲ་བོ་བྱས་ནས་འགྲོ་ཡིན་ན་ཨ་ནི་གཞུང་དེ་ལ་དངོས་གནས་ལག་ལེན་བྱེད་པ་འདྲ་བོ་ཅིག་དང་ཨ་ནི་དེ་གི་དངོས་གནས་ཁུངས་འཁྱོལ་གི་འདུག་གི་མི་འདུག་ཨ་ནི་གསལ་པོ་ཆགས་ཡ་ཅིག་དེ་རེད་མ་གཏོགས་ཡང་ང་ཚོ་ཅིག་པ་རུང་ལ་བྱེད་མ་ཤེས་པ་དེ་འདྲ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འདི་གི་ཕན་གྱི་འདུག་འདི་གི་ཕན་གྱི་འདུག་ཟེར་ནད་པ་ཁོ་རང་ལ་གནས་སྟངས་མ་འདྲ་བ་དང་སྨན་པ་རྣམ་པས་ཀྱི་གསུང་སྟངས་མ་འདྲ་བ་མང་པོ་ཞིག་གསུངས་ཡོད་ན་མགོ་འཁྲུག་འགྲོ་ཡ་དང་དེ་ནས་གཞུང་གི་ཕར་བཞག་ན་ལག་ལེན་དེ་ཚུར་ལྷག་སོང་བ་འདྲ་བོ་ད་དེ་འདྲ་དཀའ་ངལ་ཡོང་གི་འདུག་བ། སོང་ཙང་ད་ང་རང་ནི་དེ་འདྲ་འཁྲིད་སོང་ཙང་དེ་འདྲ་ཅིག་བྱེད་ཀྱི་ཡོད། དེ་ནས་ད་བསིལ་སྨན་གཉེན་པོ་སྦྲགས་མ་ཡིས། བར་དུ་ཚ་བའི་མེ་དབལ་གསོད་ཟེར་ན་ཨ་ནི་ང་ཚོ་གི་ད་གཞུང་ངོས་ནས་དེ་འདྲ་ཅིག་རེད། དེ་ནས་ད་དེ་ཚོ་གི་ཅིག་ད་གཉན་རིམས་སྤྱི་བཅོས་པ་དེ་དེ་འདྲ་ཅིག་རེད། ད་ངས་མ་མགྱོགས་པོ་འདྲ་བོ་ཏོག་ཙམ་བྱེད་རྒྱག་གི་ཡིན། ང་ཚོ་དུས་ཚོད་རིང་པོ་འདྲ་བོ་ཕྱིན་ན་དཀའ་ལས་ཡོད་ཀྱི་རེད་སོང་། སོང་ཙང་ད་དེ་རེད། ད་བྱེ་བྲག་ཏུ་བབས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱེ་བྲག་དེ་ལ་ག་རེ་འདུག་ཟེར་ཡིན་ན་ང་ཚོ་གི་ཅིག་གཉན་རིམས་བྱེ་བྲག་ཏུ་བཅོས་པ་དེ་ལ་ཨ་ནི་ད་གཞུང་གཞི་བཞག་འདྲ་བོ་བྱས་ན་ང་ཚོ་ཅིག་འབྱུང་བ་ལྟག་སྤྲོད་ཀྱི་བཅོས་སྟངས་དེ་རེད། ད་རྡོག་རྡོག་བྱས་ན་ཨ་ནི་ཚིག་དེ་ལ་བྱིན་པོ་ཐོས་བཟུང་གི་གསོ་ཐབས་ཟེར་ཡ། ད་དེ་ལ་འབྱུང་བ་ལྟག་སྤྲོད་དེ་ག་རེ་རེད་ཟེར་ན་མི་སྤྱིར་བཏང་ནས་ཅིག་ནམ་རྒྱུན་གྱི་ཁྲག་དང་མཁྲིས་པའི་རང་བཞིན་ཤུགས་ཆེན་པོ་ཡོད་པ། ཨ་ནི་ཅིག་མདོར་ན་ཅིག་ས་དང་མེ་གི་རང་བཞིན་ཤུགས་ཆེན་པོ་ཡོད་པ་གཅིག་དང་། དེ་ནས་ཡང་ཅིག་རླུང་དང་ཆུ་གི་རང་བཞིན་གྲང་བ་གི་ཤུགས་ཆེན་པོ་ཡོད་པ། འགྲོ་བ་མི་གི་རིགས་ལ་སྤྱིར་བཏང་ནས་ཅིག་རྒྱགས་པ་རིགས་དང་སྐོམ་པ་རིགས་ཟེར་ཡ་འདྲ་བོ་ད་གཉིས་ཡོང་གི་ཡོད་རེད་བ། ཨ་ནི་ཁྲག་གི་སྟོབས་ཁྱབ་ཆེན་པོ་དང་གྲང་སྟོབས་ཆེན་པོ་གཉིས་ཡོང་གི་ཡོད་རེད་བ། དེ་ཚོ་ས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 ོ་ནས་སྨན་སྤྲད་དགོས་རེད་མ་གཏོགས་སྤྱི་སྨན་འདྲ་བོ་ཅིག་བྱས་ནས་ང་ཚོ་ཡང་ནས་ཅིག་ག་རེ་ཟེར་དགོས་རེད། ད་རྡོག་རྡོག་གཅིག་སྤྲད་བཞག་ན་ཨ་ནི་དངོས་སུ་ནད་པ་ལ་སྤྲད་ནས་སྐབས་སུ་ལ་དེ་ཕན་ཐོགས་ཆེ་ཆུང་ཁག་ཡོང་གི་འདུག་ངེས་པར་དུ་ནད་པ་ལ་བརྟག་ནས་ ཨ་ནི་ནད་པ་འཁྲིས་ལ་འགྲོ་ནས་ནད་པ་ཁམས་འདྲི་བྱས་ནས་ཨ་ནི་ཁོ་རང་གི་ཁོང་ཁྲོ་མེད་པ་ག་འདྲ་འདུག་ཨ་ནི་ང་ཚོ་དེ་འདྲ་བྱེད་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཡ། དེ་ད་སྤྱིར་བཏང་དེ་ན་ཚ་དེ་འགོས་ནད་ཡིན་སོང་དུས་མང་ཆེ་ཁ་པར་ནང་ཅིག་ད་ཅིག་ཁ་པར་འདྲ་བོ་རྒྱག་དེ་འདྲ་བྱེད་ཡ་དེ་ཡོད་རེད་བ། ཡིན་ན་ཡང་དངོས་སུ་ཡག་པོ་བྱུང་སོང་ན་ནད་པ་འཁྲིས་རང་ལ་འགྲོ་ནས་ཨ་ནི་ང་ཚོ་སྲུང་བ་དེ་ཚོ་ཡག་པོ་ཅིག་བྱས་ནས་ལྷག་པར་དུ་དུག་ལོག་དེ་ཚོ་ཡག་པོ་ཅིག་གོན་ནས་ཨ་ནི་ཁ་ཁེབས་དེ་ཚོ་ཡག་པོ་བརྒྱབ། དེ་འདྲ་བྱས་ན་ནད་པ་དངོས་སུ་ཐུག་དགོས་ཀྱི་འདུག་ནད་པ་གི་ཁོང་ཁྲོ་མེད་པ་དང་ནད་པ་གི་རྩ་དང་ཆུ་ཐག་བཅད་ནས་ངེས་པར་དུ་སྨན་བཅོས་བྱེད་དགོས་ཀྱི་འདུག་དེ་ཡིན་ན་ཏན་ཏན་འབྲས་བུ་སླེབས་ཡ་འདྲ་བོ་ད་དེ་འདྲ་ཅིག་ཚོར་གྱི་འདུག་དེ་ནས་དེ་རེད་ད། དེ་རེད་ད། བྱེ་བྲག་ཏུ་བཅོས་པ་དེ་ལ་གཉིས་པ་དེ་ག་རེ་རེད་ཟེར་ན་འདུས་པ་ག་བུར་དུ་བཅོས་པ་ཟེར་ཡ་རེད། ད་ང་ཚོ་འདུས་པ་ག་བུར་དུ་བཅོས་པ་ཟེར་ཡ་དེ་བྱེ་བྲག་ལ་བབས་འོང་དུས་དཔེར་ན་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ཁ་ཤས་སྙིང་ལ་བརྒྱབ་ཡོང་གི་འདུག་ཁ་ཤས་ལ་གློ་བ་ལ་བརྒྱབ་ཡོང་གི་འདུག་གློ་བ་ལ་བརྒྱབ་ན་གློ་གི་རྩ་རླུང་དེ་ཚོ་འགག་ནས་དབུགས་ཡག་པོ་གཏོང་མ་ཐུབ་པའི་ཆགས་ཡོང་གི་འདུག་ཨ་ནི་གློ་བ་ལ་གཉན་ཁ་བརྒྱབ་ཡོང་གི་འདུག་དེ་རེད། ཁ་ཤས་རྒྱུ་མ་ལ་བརྒྱབ་ཡོང་གི་འདུག་ཕོ་བ་ལ་བརྒྱབ་ཡོང་གི་འདུག་ཨ་ནི་གྲོད་ཁོག་བཤལ་ཡོང་གི་འདུག་མདོར་ན་ད་ང་ཚོ་གི་ཅིག་བབས་སོ་ཨང་གི་དེ་མ་འདྲ་བ་ཆགས་ཡོང་གི་འདུག་ད་དེ་དང་པོ་ནི་ང་ཚོ་གི་ཚ་བ་དེ་ཡག་པོ་བཅག་མ་ཐུབ་པ་བྱས། ཨ་ནི་སྙིང་དེ་ཅིག་ཁ་འདྲ་གྲམ་ཤོར་ནས་ཨ་ནི་དེ་འདྲ་བྱས་ནས་ཡོང་གི་འདུག་མ་གཏོགས་དང་པོ་ནས་ཅིག་ནད་པ་དེ་ཅིག་ནད་དེ་ཕོག་མ་ཐག་ཏུ་གསོ་བཅོས་ཡག་པོ་ཅིག་བྱུང་སོང་ན་ཕལ་ཆེར་ནི་བྱེ་བྲག་ཏུ་བབས་པ་དེ་ཚོ་དཔེ་ཉུང་ཉུང་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་སོང་། ང་རང་གི་ཚོར་སྣང་དེ་འདྲ་ཅིག་ཆགས་སོང་། ད་དེ་ནས་ང་ཚོ་གལ་ཆེ་ཤོས་འདྲ་བོ་གནད་འགག་ཆེ་ཤོས་འདྲ་བོ་ད་ལྟ་ག་རེ་རེད་ཟེར་ན་མི་མང་པོ་ང་ཚོ་གྲོངས་ཀྱི་ཡོད་རེད་སྤྱི་ཚོགས་ནང་། ད་དེ་ག་འདྲ་འདྲ་བོ་ཅིག་གྲོངས་ཀྱི་འདུག་ཟེར་ན་ང་རང་གི་བསམ་བློ་གཏོང་སྟངས་འདྲ་བོ་དེ་ན་གནད་དོན་གཉིས་ཅིག་ལ་མཛུབ་བཙུགས་ཡ་འདྲ་བོ་ང་རང་གི་རག་སོང་བསམ་གྱི་འདུག་ད་ཡིན་ན་འདི་ང་ཚོ་གི་སྤྱི་ཚོགས་ནང་ཐང་དེ་ཡ་ཅིག་རེད་མ་གཏོགས་ང་རང་གི་ར་བ་སི་གལ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་ན་ད་ག་རེ་འདྲ་བོ་ཚོར་གྱི་འདུག་ཟེར་ན་ང་ཚོ་གི་ཅིག་མ་སྨད་ཚ་བའི་འཚོ་རླུང་བཀག་པ་ཟེར་ད་དེ་ངས་ཚིག་ཅིག་དེ་འདྲ་བྲིས་ཡོད། ད་མདོར་བསྡུས་ན་གཅིག་དེ་ག་རེ་རེད་ཟེར་ན་མ་སྨད་པའི་ཚ་བ་དེ་བྱས། ཚ་བ་དེ་སྨད་མ་ཐུབ་པ་བྱས་ནས་བསིལ་སྨན་ཤུགས་ཆེན་པོ་བཏང་ནས་རེད་བ། ད་དེ་འདྲ་བྱས་ན་དང་པོ་ནས་ཀྱི་བང་མཛོད་12་ལ་སོགས་པ་རེད། ད་དེ་ལ་སོགས་པ་ཧ་ཅང་གི་བསིལ་ཤུགས་ཆེན་པོ་དེ་འདྲ་བྱས། དེ་ནས་དེ་འདྲ་ཅིག་བཏང་བཞག་འོང་གི་ད་ག་རེ་ཆགས་ཡོང་གི་འདུག་ཟེར་ན་དེ་ནས་ཁོ་རང་གི་ཚ་བ་དེ་ཚུར་སྨིན་ཐུབ་ཀྱི་མི་འདུག་ཚ་བ་དེ་སྨིན་མ་ཐུབ་ན་ག་རེ་ཆགས་ཀྱི་འདུག་ཟེར་ན་དེ་ནས་གློ་བ་དང་ད་ལྟ་ང་ཚོ་ད་འཚོ་རླུང་གི་རྒྱུ་ལམ་དེ་ཚོ་ནང་ལ་དེ་ནས་གྲང་མོ་ཆགས་ནས་ཨ་ནི་འཚོ་རླུང་གི་རྒྱུ་ལམ་དེ་ཚོ་སྐྲངས་ནས་ཁོ་རང་ཆུང་ཆུང་ཆགས། ཨི་ཁུང་དེ་ཚོ་ཆུང་ཆུང་ཆགས་ནས་དེ་ནས་དབུགས་ཡག་པོ་གཏོང་མ་ཐུབ་པ་བྱས་ནས་དབུགས་འགག་ནས་ཀྱི་ཉེན་ཁ་དེ་སླེབས་ཡོང་གི་འདུག་བྱས་ཙང་མ་སྨིན་པའི་ཚ་བ་དེ་ཚ་བ་དེ་ཕྱི་ལོགས་སྨིན་མ་ཐུབ་པ་ཚ་བ་དེ་ནང་ལ་ཕར་སླེབས་ནས་ཨ་ནི་ནང་གི་རྩ་སྦུག་དེ་ཚོ་གྲང་མོ་ཆགས། གྲང་མོ་ཆགས་པའི་དབང་གིས་ཨ་ནི་རྩ་སྦུག་དེ་ཚོ་སྐྲངས། དེ་ལ་བརྟེན་ནས་ཨ་ནི་ང་ཚོ་དབུགས་དེ་ཚོ་ཡག་པོ་གཏོང་མ་ཐུབ་པ་བྱས་ནས་ཨ་ནི་དེ་འདྲ་བྱས་ནས་འཚོ་རླུང་འགག་ནས་དེ་ནི་མདོར་ན་ང་ཚོ་དབུགས་ཀྱིས་མ་འདང་བ་བྱས་ནས་ཨ་ནི་ནད་པ་གི་ཚེ་སྲོག་ལ་གཏོར་ཉེན་རིགས་ཀྱི་འདུག་ད་དེ་ལ་ང་ཚོས་ངེས་པར་དུ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ཚ་བ་དེ་སྨིན་མ་སྨིན་དེ་གསལ་པོ་ཅིག་བལྟ་དགོས་ཀྱི་འདུག་དང་པོ་ནས་སྨན་དེ་བསིལ་སྨན་ཧ་ཅང་ཤུགས་ཆེན་པོ་མ་ཡིན་པ་བྱས་ནས་དེ་ནས་ང་ཚོ་གི་ད་ལྟ་ངས་དེ་ནས་པར་ཅིག་བཏང་ཡོད། དེ་འདྲ་བྱས་ནས་རླངས་པ་བརྔ་ཡ་ཅིག་ཡོད་རེད་བ། དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་རླངས་པ་བརྔ་ཡ་དེ་དེ་ལ་སོགས་པ་ད་རླངས་པ་བརྔ་ཡ་གི་རིགས་ལ་མང་པོ་བྱེད་ཡ་འདུག་བ། ཨོ་དེ་རེད། ད་ལྟ་ངས་དེ་ནས་ཚོད་འཛིན་དང་པར་ཅིག་བཏང་ཡོད། འདི་གནའ་སྔ་མོ་ནས་ང་ཚོ་གི་བཅོས་ཐབས་དེ་དེ་འདྲ་རེད་ཤག་ཨོ་སོང་། ཨོ་གཅིག་དེ་རེད་ཤག་ད་དེ་ལ་ང་ཚོ་གི་གནའ་སྔ་མོ་ག་རེ་བྱེད་ཀྱི་འདུག་ཟེར་ན། མ་སྨིན་ཚ་བ་ལ་དེ་ནས་སྣེའུ་གི་རླུང་དུགས་བྱེད་ཀྱི་རེད། སྣེའུ་ཟེར་ཡ་དེ་ད་ང་ཚོ་སྨན་གྱི་ཡོད། འོ་དེ་འདྲ་བའི་གི་དེ་ནས་རླུང་དུགས་བྱེད་ཀྱི་རེད། ད་དེ་གནའ་སྔ་མོ་ང་ཚོ་ཡོད་དེ་རྒྱུད་རྒྱུད་ནང་ཚིག་དེ་ཚོ་དེ་ག་རང་འདུག་བ། ད་དེ་ལ་ང་ཚོ་གི་ཆ་ལག་18་ནང་དེ་དཔེ་མ་སྲིད་པའི་ག་འདྲ་བྱེད་དགོས་རེད་ཟེར་ནས་ཕར་གསལ་པོ་ཞེ་པོ་ཅིག་གསུངས་ཡོད། སོང་ཙང་ད་ང་ཚོ་ཚ་བ་མ་སྨིན་པའི་སྐབས་སུ་ལ་དེ་ནས་ལྷགས་པ་རྒྱག་མི་འཇུག་ཨ་ནི་རླུང་ཁུར་ལ་སོགས་པ་དེ་འདྲ་མི་དགོས། ཁང་པ་ནང་ཚ་བོ་བྱས། ཨ་ནི་ཐང་དེ་ཚོ་གཏོང་། ཨ་ནི་དུག་ལོག་ག་རེ་ཟེར་དགོས། དྲོན་པོ་གོན་ནས་ཨ་ནི་མགོ་བཏང་ནས་རྔུལ་ནག་རྒྱག་དགོས་ཀྱི་འདུག་རྔུལ་ནག་དེ་ཡག་པོ་ཅིག་རྒྱབ་ཐུབ་ཡིན་ན་ཨ་ནི་ཚ་བ་དེ་ཞི་ལ་སླེབས་ཐུབ་ཀྱི་འདུག་གལ་སྲིད་ཚ་བ་དེ་རྔུལ་ནག་དེ་རྒྱབ་ཐུབ་ཀྱི་མེད་ན་ད་ལྟ་ང་ཚོ་གི་ཕྱི་ལུགས་ཟེར་དགོས་རེད། ད་ང་ཚོ་གི་འཕྲུལ་ཆས་དབང་གིས་ད་དེ་འདྲ་གི་བཟོས་བཞག་རྒྱུ་གི་ད་རླངས་པ་བརྔ་ཡག་གི་དེང་སང་འཕྲུལ་ཆས་མང་པོ་འདུག་བ། འོ་དེ་འདྲ་བ་གི་དེ་ནི་འོ་ད་བེད་སྤྱོད་གཏོང་དགོས་ཀྱི་འདུག་འོ་ད་དེ་ག་རེ་ཕན་གྱི་འདུག་ཟེར་ན་དེ་ག་མ་སྨིན་ཚ་བའི་གི་དེ་ནི་འཚོ་རླུང་བཀག་ནས་སྲོག་འགོག་ཡ་གི་ཡོད་རེད་བ། འོ་དེ་དེ་ཚ་གི་ཕན་ཐོགས་ཡོད་པ་འདྲ་བོ། ད་སྨན་བཅོས་དེ་འདྲ་བྱེད་དགོས་ཡ་དང་དེ་མ་གཟབ་གཟབ་བྱེད་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ང་ཚོ་འདི་ཕར་ཕྱོགས་ཚུར་ཕྱོགས་ད་ནད་པ་མང་པོ་རེད། ནད་པ་ཁ་ཤས་དེ་འདྲ་གྲོངས་ཡོད་རེད་བ། ད་ཚོ་གནད་འགག་གཅིག་འདི་ནས་གཏུག་ཡོང་གི་འདུག་བསམ་གྱི་འདུག་དེ་ཆགས་ཡོང་གི་འདུག་ད་དེ་གནད་འགག་དེ་གཏུག་ནས་སྐབས་སུ་ལ་དེ་ནས་གནད་འགག་གཏུག་ཡ་དེ་ད་རྒྱུ་འདྲ་བོ་དེ་འོ་དེ་འདྲ་བྱས་ནས་དེ་ནས་ཚ་བ་དེ་མ་སྨིན་པ་བྱས་ནས་ནང་ན་ཁྱབ་སོང་ན་འོ་ད་དེ་འདྲ་ཅིག་རེད་བསམ་སོང་། དེ་འདྲ་ཅིག་སླེབས་ཀྱི་འདུག་ད་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཚ་བ་བྱས་ནས་མཁྲང་ཆག་ཆགས་པ། ད་སྒང་ནས་ད་ལྟ་སྒྲ་སྒྲ་རྒྱ་མཚོ་ལགས་ཀྱིས་གསུངས་སོང་། ད་ད་ག་རང་རེད། ཚ་བ་ལ་གཉན་ཁ་བརྒྱབ་ནས་ཨ་ནི་ལྷག་པར་དུ་ཁྲག་རྩ་དེ་ཚོ་གི་གཉན་ཁ་བརྒྱབ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ད་ནི་ ཚ་བ་དེ་ཤུགས་ཆེན་པོ་བྱས་ནི་རླུང་གི་རང་བཞིན་ཡོད་སོང་ཙང་རླུང་གི་ཕུང་པོ་ཆགས། མདོར་ན་ཁྲག་དཀར་པོ་ཆགས་འགྲོ། ད་ཁྲག་རྡོག་རྡོག་ཆགས་ནས་ཁྲག་ཞོ་འདྲ་བོ་ཆགས་ནས་ཨ་ནི་དེ་འདྲ་བྱས་ནས་ང་ཚོའི་གསོ་བ་རིག་པའི་གཞུང་དེ་ཚོའི་ནང་ན་ད་ཁྲག་འཁྱག་ཆགས་ཟེར་ནས་གསུངས་ཡོད་པ། ཨ་ནི་ཁྲག་དེ་འཁྱག་པ་ནང་དུ་ཆགས་འགྲོ་གི་རེད། ད་གྲང་མོ་དེ་སྐད་ཆ་བཤད་གི་ཡོད་མ་རེད། དེ་འཁྱག་པ་ནང་དུ་ཆགས་འགྲོ་གི་རེད། ད་ཅིག་དཔེ་འདྲ་བོ་གི་གསུང་གི་འོ་དེ་འདྲ་བོ་སོ་རེད། འོ་དེ་འདྲ་བོ་ཆགས་ཡོང་གི་འདུག་ད་ཁྲག་འཁྱག་ཆགས་ཡ་དེ་ལ་ག་རེ་བྱེད་དགོས་འདུག་ཟེར་ན། ད་གསོ་བ་རིག་པའི་གཞུང་ནང་ནས་ང་ཚོ་རྒྱུད་བཞི་ནང་ལ་གསུངས་འདུག་ཅེས་དང་། ཁྲག་འཁྱག་ཟུག་གཟེར་དུགས་ཐུང་ཁུག་གིས་བཅག་ཟེར། ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཁྲག་འཁྱག་གི་ཟུག་གཟེར་དེ་ལ་དུགས་གཏོང་དགོས་རེད། ང་ཚོ་དེ་ནི་ད་ཚ་དུགས་དེ་འདྲ་གཏོང་དགོས་རེད། ཐུང་གཏོང་དགོས་རེད། ད་མདོར་ན་དེ་ཚོ་བཅོས་ཐབས་དེ་ཚོ་ད་གསོ་བ་རིག་པ་ད་ལྟ་རྒྱུད་བཞི་ལ་སོགས་པ་དེ་འདྲ་ནང་དུ་ཁྱེད་རྣམ་པས་ཤེས་ཀྱི་རེད། ད་དེ་ལ་ང་ཚོ་གི་ཁོ་ཁྲག་འཁྱག་ཆགས་སྟངས་དེ་ག་འདྲས་ཆགས་འགྲོ་གི་འདུག་ཟེར་ན། ཨ་ནི་ཚ་བ་དེ་ཡག་པོ་སྨིན་མ་ཐུབ་པ་བྱས། ཡང་གི་ནང་ཞུ་བ་ནང་བཞིན་བྱས་སྨིན་མ་ཐུབ་པ་བྱས། ཚ་བ་དེ་ང་ཚོས་ཟེར་ན་ད་བྱེར་འགྲོ་གི་རེད། གཟུགས་པོ་ལ་གྲམ་འགྲོ་གི་རེད། གཟུགས་པོ་ལ་གྲམ་འགྲོ་དུས་ཨ་ནི་ཡུན་རིང་པོ་དེ་རིང་ཚ་བ་འབར། ཡང་སང་ཉིན་ཚ་བ་ཏོག་ཙམ་མར་ཆག་ཡང་གནངས་ཉིན་ཚ་བ་འབར། དེ་འདྲ་བྱས། ཚ་བ་དེ་ག་དུས་ཡིན་ན་མར་བཅག་མ་ཐུབ་པ་བྱས། བཅག་མ་ཐུབ་པ་ཡུན་རིང་པོ་ཚ་བ་འབར་འགྲོ་དུས་ཨ་ནི་སོ་སོ་ང་ཚོ་ཁྲག་རྩ་དེ་ཚོའི་ནང་ལ་ཨ་ནི་གཉན་ཁ་དེ་ཚོ་བརྒྱབ། ཚ་བ་དེ་ཚོ་འབར། ཨ་ནི་ཁྲག་རྩ་དེ་ཚོའི་ནང་ལ་ཁྲག་ང་ཚོ་རྒྱུག་བསྡད་རྒྱུ་དེ་ཚོ་ལ་ཨ་ནི་ག་རེ་ཟེར་གི་རེད། དཀར་པོ་ཆགས། ཚ་བོ་ཆགས། ཨ་ནི་རླུང་གི་རང་བཞིན་བྱས་ནས་སྐོམ་པོ་ཆགས། ཨ་ནི་ཁྲག་དེ་དཀར་པོ་ཆགས་ནས་ད་སྙིང་དང་མཆིན་པ་དང་མཁལ་མ་དང་ཀླད་པ་ལ་སོགས་པ་མདོར་ན་ཁྲག་རྩ་དེ་ཚོ་གི་གཉན་ཁ་སྤྲད་ནས་ཨ་ནི་ཁྲག་དཀར་པོ་ཆགས། ཁྲག་རྡོག་རྡོག་ཆགས་ནས་ཨ་ནི་ང་ཚོ་ཚེ་སྲོག་འཕྲོག་ཡོང་གི་འདུག་ཟེར། གནད་འགག་འདི་གཉིས་ལ་ད་ལྟ་ང་ཚོ་མཐོང་ཡ་འདྲ་བོ་དེ་འདྲ་ཅིག་ཆགས་ཡོད། སོང་ཙང་ད་དེ་ང་ཚོ་གི་ཅིག་ག་རེ་ཟེར་གི་རེད། མ་འོངས་པ་དེ་ཚོའི་སྐོར་ལ་བཅོས་ཐབས་ག་རེ་ཡོད། ད་ང་ཚོའི་སྒོ་ནས་ཀྱི་ང་འདྲ་བོ་འདི་བ་བྱས་ན་ཆ་རྐྱེན་དེ་འདྲ་ཞིག་གང་ཡང་ཡོད་མ་རེད། ཨ་ནི་སྨན་ཁང་དེ་འདྲ་རྒྱ་ཆེན་པོ་སྤྱིར་བཏང་ནས་ང་ཚོ་གྲྭ་ཚང་གི་སྨན་ཁང་རེད། ཨ་ནི་དེ་འདྲ་བྱས་ན་ཅིག་ཕྱི་ལུགས་གཙོ་བོ་རེད་མ་གཏོགས་དེ་བོད་ལུགས་གཙོ་བོ་གི་མ་རེད། ད་ལྟ་ན་བོད་ལུགས་ཀྱི་སྡེ་ཚན་རེ་ཆུང་ཆུང་ཅིག་ཡོད་རེད་མ་གཏོགས། སོང་ཙང་ད་ནི་ཅིག་མཐུན་རྐྱེན་ཚང་མ་འཛོམས་ཐུབ་མི་འདུག་མཐུན་རྐྱེན་ཚང་མ་འཛོམས་ཐུབ་མཁན་ཅིག་ཡིན་ན་ཨ་ནི་ང་ཚོ་ཅིག་ད་དུགས་གཏོང་ཡག་དང་ཐང་གཏོང་ཡག་དང་ད་ཚོ་ལྷག་པར་དུ་དེ་ནི་ད་ལྟ་ཁྲག་འཁྱག་ཆགས་འགྲོ་གི་སྐབས་སུ་ལ་དེ་ནི་རྡོ་ཚ་བོ་དང་ཨ་ནི་རྡོ་ཚ་བོ་མང་པོ་ཅིག་ག་རེ་ཟེར་གི་རེད། ད་དེ་ནི་མེ་སྲེག་བཏང་ནས་ཨ་ནི་ང་ཚོ་གི་ད་ཅིག་འབོ་ར་འདྲ་བོ་དེ་འདྲའི་ནང་ལ་བསྡམས་ནས་ཨ་ནི་ཚ་བོ་ཚ་བོ་ཆགས་གི་རེད། འབོ་ར་རློན་པ་དེ་འདྲ་ནང་བསྡམས་ནས་ཨ་ནི་གཟུགས་པོ་ལྟོགས་དགོས་གི་འདུག་པགས་པ་དང་མགོ་དང་ད་མདོར་ན་ཁྲག་རྩ་ག་བ་ནས་ཅིག་མ་བདེ་བ་ཆགས་གི་འདུག་ན་འོ་དེ་འདྲ་བྱས་ནས་ལྟོགས་དགོས་གི་འདུག་དེ་ལ་སོགས་པ་ད་དུགས་ཀྱི་བཅོས་ཐབས་མང་པོ་ཅིག་འདུག་སོང་ཙང་ད་དེ་གནད་འགག་ཅིག་ཆགས་ཀྱི་འདུག་ད་ང་ཚོ་གི་ཉེ་ཆར་ཟེར་ན་མི་འདུག་ད་ལོ་གཉིས་ཀྱི་ནང་ལ་ང་ཚོ་གི་མི་མང་པོ་གི་ཚེ་སྲོག་གྲོངས་ཡོད་རེད། ད་དེ་ཚོའི་ནང་གནད་འགག་འདྲ་བོ་ཅིག་ང་དངོས་གནས་ཀྱི་སྲོག་ལ་རྒོལ་བའི་གི་ད་གནད་འགག་འདྲ་བོ་དེ་དེ་གཉིས་ཆགས་ཡོང་གི་འདུག་ཨ་ནི་གི་མ་སྨིན་ཚར་བའི་གི་ད་ནི་ཚ་ལུ་དཀར་ཡོང་བ་ཨ་ནི་ཁྲག་འཁྱག་ཆགས་ཡོང་བ་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་སོང་། འོ་ད་དེ་འདྲ་ཅིག་རེད། དེ་ནས་མཐའ་མ་དེ་ལ་ད་ངས་དེ་འདྲ་ཅིག་ཤོད་ཡིན། ད་འདི་ང་ཚོ་གི་ད་ལོ་གཉིས་ཙམ་ནང་ལ་ང་ཚོ་བོད་ཕྱི་ནང་གི་སྨན་པ་མང་པོ་ཅིག་ག་རེ་ཟེར་དགོས་རེད། ད་འདི་ཚོའི་སྐོར་ལ་འབྲེལ་བ་བྱས། ལྷག་པར་དུ་བོད་ནང་ལ་བཞུགས་གནང་བའི་སྨན་པ་ཁོང་རྣམ་པས་ཀྱི་ད་འདི་གྲུབ་དོན་འདྲ་བོ་ཅིག་རེད། སོང་ཙང་ཁོང་རྣམ་པས་ཀྱི་སྨན་ག་རེ་གསུང་གི་འདུག་ཟེར་ན། ང་ཚོ་སྤྱིར་བཏང་གི་ད་དེ་གཉན་རིམས་དེ་འགོས་ཁྱབ་འགྲོ་མ་འགྲོ་གི་རེད། གཙོ་བོ་ལྷག་པར་དུ་ང་ཚོ་པགས་པ་འོག་ལ་ད་ག་རེ་ཨེ་སི་ཀྲུའུ་ཟེར་ནས་ང་ཚོ་ད་ཀྱི་དེ་འདྲ་དངོས་པོ་ཅིག་ད་སྐོམ་པ་འདྲ་བོ་ཅིག་འདུག་བ། དེ་དང་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ད་མགོ་ལ་ཏོག་དབྱིབས་ཟེར་རྡོག་རྡོག་ཅིག་འདུག་འོ་དེ་ཕར་འཇུས་སོང་ཡིན་ན་ཨ་ནི་ན་ཚ་དེ་ཁོ་རང་གི་འགོས་འགྲོ་བ་དང་ན་ཚ་དེ་ཁྱབ་སོང་བ་དེ་ཁོ་རང་ད་ཀྱི་ཚན་རིག་གི་ནང་ནས་བརྟག་དཔྱད་བྱེད་ཐུབ་འདུག་བ། བོད་ནང་སྨན་པ་མང་པོ་གིས་བརྟག་དཔྱད་བྱས་ཡོད། བརྟག་དཔྱད་བྱེད་སྟངས་དེ་ག་རེ་ཟེར་ན། ནད་འབུ་དངོས་སུ་བརྟག་དཔྱད་བྱས་མི་འདུག་ནད་འབུ་དེ་ཕར་ནུས་མེད་བཟོས་ནས་ཨ་ནི་ཁོང་ཚོ་གི་ཅིག་ཚན་རིག་ཞིབ་འཇུག་ལྟེ་གནས་ཁང་དེ་འདྲ་ལ་བརྟག་དཔྱད་བྱས་ནས་ང་ཚོ་བོད་ལུགས་སྨན་པ་རང་རེད། ཁོང་ཚོ་གིས་བརྟག་དཔྱད་བྱས་ནས་ཨ་ནི་སྨན་ག་རེ་འདྲ་བོ་ཅིག་བཏབ་ན་ཨ་ནི་ཁོ་རང་ལ་དེ་ཁ་ཁ་བཟོ་ཐུབ་ཀྱི་འདུག་བལྟ་གི་འདུག་དེ་ཞིབ་འཇུག་མང་པོ་བཟོས་ཀྱང་ཞིབ་འཇུག་མང་པོ་བཟོས་འདུག་དེ་ཚོའི་ནང་ནས་སྨན་དེ། སྨན་སྣ་ད་དམིགས་བསལ་ཁོང་ཚོས་ཀྱི་ད་འདི་འདི་དྲག་གི་རེད་བསམ་བསམ་འདྲ་བོ་སྨན་སྣ་མང་པོ་ཅིག་བདམས་འདུག་དེ་ཚོའི་ནང་ནས་སྨན་གཙོ་བོ་དེ་འདི་ཚོ་རེད་ཡ། མགོ་མ་མགོ་མ་དང་ཁྱུང་ལྔ་དང་གཙོ་བོ་25་དང་ཐང་ཆེན་25་ནག་པོ་དགུ་སྦྱོར་དེ་ཚོ་རེད་ཡ། ནག་པོ་དགུ་སྦྱོར་དེ་ཚོ་ང་ཚོ་བོད་ནང་ནས་དཔེ་མ་སྲིད་པ་ཕན་གི་འདུག་ཟེར། ཨ་ནི་ཁོང་ཚོ་གི་ཅིག་ནག་པོ་དགུ་སྦྱོར་ཟ་སྨན་དེ་རེད། འདི་ཟ་ཡ་དེ་རེད་མ་གཏོགས་སྐེ་ལ་བཏགས་ཡ་དེ་མ་རེད། ཟ་སྨན་དེ་དང་ནག་པོ་དགུ་སྦྱོར་ཟ་ཡ་དེ་དེ་ནང་གཏོགས་ཡིན་ན་ཨ་ནི་ད་ལྟ་ང་ཚོ་ཅིག་ཏོག་དབྱིབས་དེ་དང་དེ་ནས་ཨེ་སི་ཀྲུའུ་ཟེར་ཡ་དེ་མཉམ་དུ་བསྡད་ཐུབ་ཀྱི་མི་འདུག་ཁ་ཁ་ཆགས་འགྲོ་གི་འདུག་ཁ་ཁ་ཆགས་སོང་ན་ནི་ང་ཚོ་སྤྱིར་བཏང་ག་རེ་རེད་ཟེར་ན་པགས་པ་འོག་ལ་ད་ལྟ་ཨེ་སི་ཀྲུའུ་ཟེར་ཡ་ཅིག་འདུག་ད་དེ་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད་ད། ཏོག་དབྱིབས་གཉན་རིམས་དེ་ཁོ་གཉིས་མཉམ་དུ་སྦྱར་ནས་ཨ་ནི་དེ་མང་པོ་ཅིག་འཕེལ་འགྲོ་གི་ཟེར་གི་འདུག་འོ་ད་འདི་ཚོས་གི་འཕེལ་བཅུག་གི་མི་འདུག་ཟེར་ནས་ཨ་ནི་ཁོང་ཚོས་གི་གྲུབ་དོན་འདྲ་བོ་དེ་འདྲ་གསུང་གི་འདུག་ད་དེ་ཡིན་ན་ཡང་ད་ལྟ་ཁོང་ཚོས་གི་དམིགས་བསལ་གི་ ད་དུང་གི་མུ་མཐུད་ནས་འགྲོ་ཡ་རེད་དུ་མ་གཏོགས་པ་ཅིག་ལྷག་པར་དུ་ཞིབ་འཇུག་གི་རྩོམ་ཡིག་དེ་ཚོ་རྒྱ་ཡིག་སྒང་ལ་བྲིས་དགོས་རྒྱུ་དེ་འདྲ་རེད་ཤག་ཨ་ནི་ས་གནས་ཁ་ཤས་ནས་དེ་ནས་ནག་པོ་དགུ་སྦྱོར་ལ་རིན་ཆེན་མང་སྦྱོར་ཡག་རོགས་ཟེར་ནའང་དེ་འདྲ་བྱེད་ཀྱི། ས་གནས་ཁ་ཤས་ནས་ཡང་ཁྲི་ཐང་དེ་དཔེ་མ་སྲིད་པའི་ཡག་པོ་འདུག་ད་དེ་ནང་ནས་ཚང་མ་གི་ཁས་ལེན་ཉིན་འདྲ་བོ་དེ་ནག་པོ་དགུ་སྦྱོར་དང་ཁྱུང་ལྔ་དེ་འདྲ་རེད་ཤག་ཨ་ནི་སོང་ཙང་ཁོང་རྣམ་པས་འོ་ད་དུས་ཚོད་ཤེས་འདུག་ལ་ཚན་རིག་རང་ནས་ལྟ་སྐུལ་བྱས་པ་ཡིན་ན་ཨ་ནི་ན། ག་རེ་ཟེར་དགོས་རེད། ད་ཅིག་ཏོག་དབྱིབས་གཉན་རིམས་དེ་དང་ང་ཚོ་པགས་པ་འོག་ལ་དེ་ནི་ད་ཨེ་སི་ཊི་ཟེར་ཡ་དེ་མཉམ་དུ་ཕར་འབྱར་མ་ཐུབ་ཡ་དེ་འདྲ་མདོར་ན་ན་ཚ་དེ་འགོས་ཁྱབ་མ་ཡོང་བ་ལ་ཨ་ནི་ཕན་གི་འདུག་ཟེར་ན་ཨ་ནི་ཁོང་ཚོས་གྲུབ་དོན་དེ་འདྲ་ཅིག་གསུང་གི་འདུག་ཨོ་སོང་ཙང་ད་ངའི་སྐད་ཆ་དེ་དུ་བ་ལ་མཚམས་བཞག་བཞག་ན་འགྲིག་ས་རེད། ག་རེ་ཟེར་ན་ད་སྤྱི་ཡོངས་ཀྱི་ཆ་ནས་ང་རང་གི་གང་ཅིག་ཡོད་པ་དེ་ཡིག་ཐོག་ལ་ཕུལ་བཞག་ཡོད། ཨ་ནི་སོང་ཙང་དེ་ཡི་གེ་དེ་གཟིགས་སྡོད་རྒྱུ་ཡོད་དུས། ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་ཡོད་ན་ཨ་ནི་གོང་ཞུས་ཀྱི་ལན་ཕུལ་ཆོག་ཟེར་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས། ཨ་ནི་དྲི་བ་ཡོད་ན་ད་ལྟ་ང་ཚོ་སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས་ལ་ད་ལྟ་བཞུགས་ཡོད་སྲིད་ནའང་ཨ་ནི་དྲི་བ་ཡོད་ན་ད་ལྟ་ཤར་རྒྱག་འདུག་བཞིན་བཏང་གནང་རོགས་གནང་། ཨོ། དྲི་བ་ཡོད་ན་དྲི་བ་བཏང་གནང་རོགས་གནང་། ཨོ། དྲི་བ་མི་འདུག་ངས་ཡང་གཅིག་ལས་བྱ་ངས་གཅིག་བསྡུས་བསྡུས་བཤད་ག་ལོ་ལོ། གསུང་རོགས་གནང་། ཡིན་དེ་ད་ཅིག་ངས་དཔེ་བརྗེད་བྱ། དེ་ནི་དེ་མ་ཚད་ང་རང་ཚོ་ནད་ཚ་སྔོན་འགོག་བྱེད་ཡ་དང་གཟུགས་པོ་འདིའི་སྐབས་ལ་འདི་བྱས་ལ་ཧ་ལས་པ་འདི་ཕན་གི་རེད་བསམ་གི་འདུག་ང་ཚོ་རླུང་ཟིན་ཡ་ཟིན་འདུག་ང་ཚོ་བོད་པ་གི་ཅིག་རྩ་རླུང་དེ་ཡོད་ར་ཧ་ལས་པ་ཡག་པོ་འདུག་བསམ་གི་འདུག་དེ་དཔེ་གནད་འགག་ཆེན་པོ་རེད། ང་སྔོན་མ་དོ་སྣང་ཤུགས་ཆེན་པོ་བྱས་འདི་ཡིན་ན་ད་ང་ཚོ་དེ་རིང་ནས་གི་ཅིག་རླུང་དང་དེ་རིང་མ་རེད་དེ་ཆ་ཚང་ལབ་གི་མི་འདུག་ཨ། ཁོ་ཚོས་ཅིག་རླུང་རྔུབ་སྟངས་དང་དེ་ནས་རླུང་ཟིན་སྟངས་ཙམ་ཙམ་མ་གཏོགས་དེ་ནས་དཔེ་གཞན་པ་གི་དམིགས་པ་ཆ་ཚང་ལབ་གི་མི་འདུག་ཨ། དེ་ཡིན་གཅིག་མིན་གཅིག་ང་རང་ཚོ་སྨན་པ་སོན་ཚིག་གི་དེ་ལ་དོ་སྣང་གྱིས། དེ་ཅི་བྱེད་དུས་ཏན་ཏན་ང་རང་ཚོའི་གཟུགས་པོ་གི་རྩ་གི་འགྲོ་སྟངས་དང་དེ་བསྡུར་ཡོང་དུས་དེ་ནི་ནམ་རྒྱུན་གྱི་ཅིག་རླུང་གི་རྔུབ་སྟངས་དང་ཉི་མ་རེ་རེ་གི་འཚོ་བའི་ནང་ལ་དེ་ཞོགས་ཀ་ཁ་འདོན་བྱེད་དུས་དང་དམིགས་བསལ་ག་རེ་བྱེད་དགོས་ཀྱི་མེད་དེ་མ་ཡིན་པའི་ཉི་མ་རྟག་པར་དཔེ་བྱས་ན་གི་འདི་ག་གཅིག་གིས་གཅིག་གིས་གཅིག་གི་རླུང་དང་ཟིན་སྟངས་དང་དེའི་རིགས་དེ་དོ་སྣང་བྱས་ནས་འདི་བྱས་ན་ཏན་ཏན་ང་རང་ཚོ་ཧ་ལས་པ་ཅིག་གཟུགས་པོ་སྟོབས་ཆེ་ཡ་དང་དེ་རིགས་ལ་ཕན་གི་རེད་བསམ་བསམ་དྲན་གི་འདུག་དེ་ནས་དེ་ནང་བཞིན་གི་ཡང་གཞན་པ་ཅིག་ཞུ་ཡ་ལ། ང་དེ་ནས་རྒྱུན་དུ་ཡང་ངའི་ནད་པ་སོ་དེ་གཅིག་བསྡད་གི་ཡོད། དེ་གཅིག་ནི་གང་ལྟར་གཙོ་ཆེ་ཤོས་སྨན་བཅོས་བྱེད་ཐུབ་བྱེད་ཡ་དང་མཉམ་དུ་སོ་སོ་གི་ཅིག་གཟུགས་པོ་ལ་འཕུར་མཉེད་བྱེད་ཡ་དང་བསང་ཅིག་བསང་མནན་ཡ་དང་དེ་ནས་དཔེ་བྱས་ན་གི་བྲང་ཁོག་དེ་རུ་ཡིན་ན་བྲང་ཁོག་དེ་རུ་འདི་ནི་རྡུང་ཡ་འདྲ་བོ་དང་། དམིགས་བསལ་གྱི་འདི་ལ་ང་ཚོ་ཚིག་ཏོག་གི་ཚ་བ་ཡོད་ཚེ་རང་བཞིན་འདི་རུ་ཐུང་དང་འདིའི་རུ་བསྟར་དགོས་དགོས་ར་བསྟར་མ་ཐུབ་པར་འདི་ཅི་ན་རྡུང་ཡ་ལ་སོགས་པ་གི། དེ་ནས་དམིགས་བསལ་གྱི་ང་ཚོ་སྒལ་ཚིགས་གཡོན་གྱི་ཕྱིར་བཤལ་དེ། རྒྱུ་མཚན་གྱི་དེ་སྟོད་ན་སྣོད་དྲུག་གི་གསང་ཆ་ཚང་འཕེལ་དེ་ལ་ཡོད་དུས་དེའི་རྩ་ལམ་ཆ་ག་གསང་ཡ་དེ་གསང་ཆ་ག་གསང་ཡ་གི་དོན་དག་གི་འཕུར་འཕུར་བྱེད་དགོས་ཡ་འཕུར་མཉེད་བྱེད་དགོས་ཡ། འཕུར་མཉེད་བྱེད་སྟངས་དེ་ཡར་མར་མིན་པ་ཅི་ན་ཕར་བཤལ་ན་ར། ཕར་ཟུར་དུ་ཕར་འདི་ཅི་ནི་ར་གི་དེ་ཡིན་གྱི་མིན་གྱི་སོ་སོ་གི་ད་རྒྱབ་དེ་རྒྱབ་ཀྱི་གསང་སོ་ད་སོ་སོ་ཡོང་གི་མ་རེད། དེ་ཡིན་ན་མདུན་གྱི་གསང་ཆ་ག་སོ་སོ་འདི་ཅི་ནི་ག་ཚོད་ཡིན་ན་གདོང་བཞིན་འགྲིག་གི་རེད། འཇམ་པོ་དམིགས་བསལ་གྱི་དེ་རིང་ཡང་ཚ་བ་འབར་བསྡད་དུས་དེ་ཡི་ཁ་ཐུག་དེ་རེ་ཤུགས་ཆེན་པོ་བྱས་ན་ཁོ་ཡང་འཁྲུག་འགྲོ་གི་ར། གཟུགས་པོ་འཁྲུག་ཡ་ཉེན་ཁ་ཡོད་ར། དེ་མིན་པ་བྱས་ན་དེ་བཏང་སོང་དེ་གར་ཚ་བ་མ་འབར་བའི་ཁ་ཐུག་དང་དེ་ནི་དེ་བྲང་ཁོག་དེར་མ་བསྡད་དང་དེ་ནི་རླུང་གི་ཐིག་ཐིག་ཁ་ཐུག་ལ། གང་ཐུབ་ཐུབ་ཀྱི་གདུང་བ་ཡིན་ན་ཏན་ཏན་རྩ་ལམ་སངས་ཡ་དང་ན་ཚ་སངས་ཡ་རླུང་འབྱུང་ངེས་ཡག་པོ་བྱེད་ཐུབ་ཡ་དེ་རེད། ཏན་ཏན་ཕན་གྱི་འདུག་བསམ་གྱི་འདུག་དེ་ནས་རྒྱབ་ཀྱི་དེ་གལ་ཆེ་ཤོས་དེ་འདི་རེད། ག་ལ་དགོས་རུང་ད་དོན་ངོ་སྣོད་དྲུག་གི་གསང་ཆ་ཚང་འདི་སྒལ་པའི་ཕྱི་བཤལ་གྱི་ཡོན་དེ་ཡོད་དུས་དེ་ལ་ཡིན་གྱི་མིན་གྱི་ཕུར་ཕུར་བཏང་དུས་ཡིན་གྱི་མིན་གྱི་ཕར་ཚུར་བཤལ་ནི་ར་ཕར་ཚུར་ར། དེ་སྒལ་ཚིགས་དེ་ཡིན་ན་སྒལ་ཚིགས་ཀྱི་ཟུར་གྱི་ཕྱི་བཤལ་དེ་ལ་འདི་བྱས་ན་ཕར་ཚུར་ར་འདི་ཕར་ནང་ལ་ཕར་བཙུགས་བཞག་བཙུགས་ནི་ར། དེ་ནི་འདི་བྱས་ནི་ར་གི་དཀྲུག་དཀྲུག་བཏང་ནས་རྩ་ལམ་སངས་ཡ་མ་གཏོགས་པའི་ཡང་འདི་བྱས་ནི་ཡ་ར་མ་ར་ཡང་པགས་པ་ར་མགོ་ལ་འགྱུར་བསྡད་ཡ་མིན་པ་བྱས། པགས་པ་མགོ་བརྡར་བསྡད་ཡ་མིན་པ་བྱས། ཕར་ནང་ལ་བཙུགས། དེ་ནི་དཔེ་གི་ཤ་སྒྲོམ་གང་ག་ལ་ཕར་ཚུར་ར་འདི་བྱས་ཐུབ་པ་ཡིན་ན། ཏན་ཏན་དེ་ཟིན་ཕན་གི་འདུག་བསམ་ན་ང་ནད་པ་མང་པོ་ལ་དེ་རིང་ནི་ང་བསྡད་གི་འདུག་ད་ང་ཚོ་ཁ་པར་ནང་ནས་འདི་འབྲེལ་བ་བྱུང་དུས་དེ་བྱས་ནས་ཁོ་ཚོ་ལ་ཡིན་གཅིག་མིན་གཅིག་སོ་སོ་གི་རོགས་པ་དེ་འདྲ་ཡོད་ན་ཨོ་ཁྱོད་རང་གི་རོགས་པ་དེ་ལ་འདི་བྱེད་ཤོག་འདི་བྱེད་འདི་བྱེད་ཅེས་ལབ་ན་དཔེ་ཡག་པོ་ང་བསྡད་གི་ཡོད། དེ་གཉིས་ཆ་ཡང་གནད་འགག་ཆེན་པོ་རེད་བསམ་གི་འདུག་དེ་ཡང་ཏན་ཏན་ཅིག་ཡག་པོ་ཕན་གི་རེད་བསམ་གི་འདུག་ལགས་སོ། དེ་འདྲ་ཟིན། ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ་དཔེ་རེད། ཐུགས་རྗེ་ཆེ་གནང་། དྲི་བ་གཅིག་འདུག Post COVID ཐད་ལ་བོད་ལུགས་གསོ་རིག་ནས་སྨན་བཅོས་གང་གནང་དགོས་སམ་ཟེར། དེ་སྤྱིར་བཏང་ནས་ཀོ་བིད་ན་ཚར་བའི་རྗེས་ལ་ད་རྗེས་གཅོད་གནང་ཡས་བྱས་ར། འོ་དེ་ལ་ང་ཚོ་གསོ་བ་རིག་པའི་ཐོག་ནས་ལམ་སྟོན་འདྲ་བོ་ག་རེ་ཡོད་ན་གསུངས་ཤག་རྣམ། རྒན་ལགས་གསུངས། ཨོ་རྒན་ལགས་ཀྱིས་གསུངས་འདྲ། ཨ་མཆོག་གིས་གསུངས་འདྲ། ད་དེ་ལ་ང་ཚོ་ད་གིན་གོང་ནས་ཞུས་པ་ནང་བཞིན་རེད། ང་ཚོ་མཐའ་མ་དེ་ཅིག་རླུང་བཅོས་ལུས་ཟུངས་གསོ་ཟེར་ཡ་ཅིག་ཡོད་རེད་བ་ལ། འོ་ད་དེ་རང་བསམ་བློ་གཏོང་དགོས་ཀྱི་རེད་བསམ། ད་ང་ཚོ་དེའི་ནང་ནས་རླུང་བཅོས་ལུས་ཟུངས་གསོ་ཟེར་ཡ་དེ་གོ་བ་གཉིས་ཡོད་རེད། རླུང་བཅོས་ཡ་དེ་ད་ང་ཚོ་གཙོ་བོ་གི་གཉན་ཁ་དེ་མར་འཇམ་ཚར་དུས། དེ་ནས་རླུང་ལ་བསམ་བློ་གཏོང་ན་འགྲིག་གི་རེད་བསམ་གི་འདུག་གཉན་ཁ་དེ་ཡག་པོ་མ་འཇམ་གྱི་བར་དུ་དེ་ནས་ཞ་ཁུ་གཏོང་ཡ་རེད། ཨ་ནི་ཅིག་དེ་ལ་སོགས་པའི་ང་ཚོ་གི་ཞོ་གཏོང་ཡ་རེད། འོ་མ་གཏོང་ཡ་ལ་སོགས་པ་ང་ཚོ་ཟས་བཅུད་ཅན་དེ་ཚོ་བལྟས་ཚེ་གཉན་ཁ་དང་དེ་འདྲ་ཚ་བ་དང་གཉན་ཚད་སྐབས་སུ་ལ་བལྟས་ཚེ། ཨོ་ཡ། སྒྲོལ་མ་ད་ངས་དེ་རྫོགས། སྒྲོལ་མ་ལགས། སྒྲོལ་མ། སྒྲོལ་མ་ལགས། ཕ་གི་གློག་སྤར་འདུག་ད་ངས་དེ་ཨིན་ཊར་ནེཊ་བརླགས། ཨོ་དེ་ནས་ད་ང་རང་དེ་ནས་ད་དེ་བྱས་ཨ་ནི་ང་ཚོ་གི་ཅིག་གཏོང་སྟངས་དེ་དངོས་གནས་བྱས་ན་ཆུ་ཚོད་ཡག་པོ་ཅིག་བསྒྲིགས་ནས་རེད་བ། ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་འདུག་ག་རེ་ཟེར་ན་འདི་ནམ་རྒྱུན་ང་ཚོ་ཅིག་ད་བོད་སྨན་སྤྲད་སྟངས་ཅིག་ཡོད་རེད་བ། ད་མར་ཅིག་སྤྲད་བཞག་ན་ཁོ་རང་ག་གི་ཁུར་འགྲོ་གི་ཡོད་རེད། ཨ་ནི་ཅིག་ཟ་ཤེས་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་རེད་བ། ད་དེ་འདྲའི་འདྲ་བོ་བྱས་ན་ང་ཚོ་ན་ཚ་འདི་གཟབ་གཟབ་འདྲ་བོ་ཅིག་ཞེ་པོ་ཅིག་མ་བྱས་ན། ཨ་ནི་སྨན་དེ་ཚོ་དུས་ཚོད་ཏག་ཏག་ཅིག་མཆོད་མ་ཐུབ་ན། ཨ་ནི་ཅིག་མདོར་ན་ཅིག་ག་རེ་ཟེར་དགོས་རེད། ད་དགྲ་ངོས་ཟིན་པ་ཙམ་གྱིས་མི་ཆོག་ཨ་ནི་ད་དངོས་གནས་ཁ་སང་ཕར་འདུལ་ཐུབ་ཡ་ཅིག་དགོས་རེད་བ། ཁོང་ཚོ་ན་ཚ་དེ་ངོས་ཟིན་པ་དང་། ཨ་ནི་ཆུ་ཚོད་4་རེ་གི་མཚམས་ནས་དེ་ནི་ད་སྨན་རེ་རེ་བཏང་བཞག་ཡོད། གཅིག་དེ་རེད། གཅིག་དེ་འདྲ་བྱེད་ཀྱི་ཡོད། ད་ནད་པ་ཚོ་ལ་དེ་འདྲ་བྱས་ན་སྨན་དེ་ཏོག་ཙམ་ནུས་པ་ཅིག་མ་གཏོང་ན། ཨ་ནི་ང་ཚོ་གི་ཅིག་ད་ནམ་རྒྱུན་ང་ཚོ་ཉི་མ་གཅིག་ལ་སྨན་ཐེངས་མ་གསུམ་འདྲ་བོ་སྤྲད་ན། ཨ་ནི་ཅིག་ནད་པ་ཚོ་ཕར་བཏང་བཞག་ཡ་ཅིག་ཡོད་རེད་བ། ད་དེ་འདྲ་འདྲ་བོ་བྱས་ན་ཡང་ཏོག་ཙམ་ན་ཚ་དེ་ཅིག་ག་རེ་ཟེར་དགོས་རེད། ཁོ་ཤུགས་ཆེར་འགྲོ་ཤོར་ན་དེ་ནི་ཁག་པོ་ཞེ་པོ་འདུག་བ། ད་དང་པོ་ནས་མར་མནན་ཡ་དང་། དང་པོ་ནས་བཅོས་ཡ་དང་། ད་དང་པོ་ནས་ཁོ་པ་ཡག་པོ་ཅིག་བྱས། ཐང་དེ་ཚོ་ཡག་པོ་ཅིག་བཏང་ཐུབ་ཡིན་ན། ལྷག་པར་དུ་ང་ཚོས་གི་ཅིག་ག་རེ་ཟེར་དགོས་རེད། མ་ཎི་བཞི་ཐང་དེ་ཚོ་བཏང་ཡིན་ན་ཅིག་དང་པོ་རན་པོ་འདྲ་བོ་ཆགས་ཀྱི་འདུག་བསམ་སོང་དུ། ཚ་བ་དེ་ལྷག་པར་དུ་རྒྱས་མ་སོང་བ་དང་། ཚ་བ་དེ་གྲང་མ་སོང་བ། དེ་ནས་བསིལ་ཤུགས་ཆེ་མ་སོང་བ། དེ་འདྲ་ཅིག་དེ་ནས་མ་ཎི་བཞི་ཐང་དེ་དཔེ་མ་སྲིད་པ་ཡག་ཡག་པོ་འདུག་བསམ་བསམ་འདྲ་བོ། ད་ང་རང་གི་ལག་ལེན་ནང་ནས་མ་ཎི་བཞི་ཐུན་དང་ཨ་ནི་དེ་གི་གཙོ་ཆུང་དེ་ཚོ་དཔེ་མ་སྲིད་པའི་ཕན་ཐོགས་ཞེ་པོ་འདུག་བསམ་བསམ་འདྲ་བོ་དེ་འདྲ་ཚོར་སོང་། ལགས་སོ། དེ་པར་དེ་ཀློག་ཤེས་སོང་། ལགས་སོ། ད་ལྟ་གཅིག་དེ་ད་ལྟ་དེ་རེད་ཤག་ཨ་ལས་དེ་ད་ཕྱི་ལུགས་ལྟར་ན་གསོ་བ་རིག་པའི་ལུགས་ལ་སེ་ཀེན་ཌི་ཝེབ་དང་ཐར་ཌི་ཝེབ་ལབ་ནས་ད་ལྟ་ནད་རླབས་གཉིས་པ་དང་གསུམ་པ་དང་ཅིག་རླབས་ཡོང་ཡ་སྦྱོར་བ་དེའི་སྐོར་ལ་དྲི་བ་རེད་ཤག་དེ་ནས་གསོ་བ་རིག་པའི་ཐོག་ནས་དམིགས་བསལ་གང་ཡོད་རེད་པས་ནས། འདི་ལྟ་ཕལ་ཆེར་ཡོད་ཀྱི་མ་རེད། ད་འདི་ག་འདྲ་ཡིན་ན། ཨོ་དེ་ནས་དང་དགོངས་དག་ད་ཅི་ལོག་འགྲོ་སོང་། འདི་ཅི་ནས་ང་དང་པོ་དེའི་སྐོར་ཏོག་ཙམ་བརྗོད་ག་ལགས་སོ་གསུངས་གནང་དང་། ད་དང་པོ་དེའི་སྐོར་དེ། ལགས་གསུང་རོགས་གནང་། དེ་ཡག་པོ་མི་འདུག་དེ་ཀློག་དེ། དང་པོ་དེ་སྐོར་དེ་ཞུ་བ། དེ་གྲོས་བསྡུར་བྱུང་ཡང་རླུང་གིས་བཅད་ཀྱི་འདུག་ཟེར། ན་ཚ་ཁོ་རང་གི་རེད་མི་འདུག་ཟེར། ད་ཁོ་རང་ཚོ་དངངས་སྐྲག་ཅིག་དེའི་སྒང་ལ་ད་ཕ་གི་ན་སྨན་ཁང་ནང་ནས་འཚང་ཁ་ཅིག་དེའི་མཉམ་དུ་དེ་དཔེ་རླུང་ད་དཀར་ཟས་སྨན་ཤུགས་ཆེན་པོ་བསིལ་བ་ཤུགས་ཆེན་པོ་བཏང་། ཚ་བ་གཏོར། དེ་ནས་རླུང་ཚད་ཅིག་ནས་སྟོང་ཚད་ཀྱི་ཐོག་ནས་མང་ཆེ་སྲོག་འགྲོ་གི་འདུག་ལབ་ནས་དེ་གསུང་གི་འདུག་དེ་བཞིན་དུ་ཏན་ཏན་ཧ་ལས་པ་གལ་ཆེན་པོ་ཡིན་ས་རེད། དེ་བཞིན་དུ་དམིགས་བསལ་གྱི་དེ་ནང་རླུང་གི་རང་བཞིན་ཡིན་ངེས་དེའི་རིགས་ལ་འཛིན་གྱི་དང་པོ་ནས་རླུང་མགོ་མནན་ཡ་དེ་ཚ་བ་མ་རེད། ཚ་བ་གི་གཞུག་གུ་ལ་ཡང་དུ་རླུང་གི་གཞི་ཆ་སྔོན་ནས་སེལ་བ་ལས་དེ་ཚ་བ་མ་ཆེ་དྲགས་དྲགས་རི་ཐང་མཚམས་གཅིག་པོ་མ་སླེབས་གོང་ནས་རླུང་ལ་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཉེ་ཆར་ང་རང་ལ་ཡང་དེ་རིང་ནས་ནད་པ་གཅིག་དེ་འདྲ་ཞིག་བྱུང་ཕ་གི་བལ་ཡུལ་རེད། དེ་རིང་ནས་ང་ཚོ་ངོ་ཤེས་པ་ཚོ་དེ་རིང་ནས་གི་ནད་དེ་བཞག་རེད། དེ་ནས་ང་དེ་སྨན་བཏང་ད་ང་ཚོ་དེ་རིང་ནས་འབྲེལ་བ་ཡོད་མ་རེད། ཁོང་ཚོ་ཕ་གི་ནས་སྨན་ལེན་ཡ་དེ་དཀའ་ལས་ཁག་པོ་ཡོང་གི་རེད་བསམ་སོང་། ང་སྨན་བྲིས་ནས་ར་གི་སྨན་དེ་བསིལ་པོ་ཡོད་རེད། སྐོར་ཆུང་དང་སྤང་རྩི་བཅུད་གཉིས་ཆ་ཡོད་རེད། དེ་བྱས་ནས་ར་གི་ཉི་མ་ཟླ་བ་གཅིག་ཙམ་བྲིས་ནས་བཏང་བཞག་ཡིན་པ། དེ་ནས་སྨན་པ་ནད་པ་དེས་འདི་བྱས་བཞག་དེ་ནས་ཁོ་རང་ཚོས་སྨན་མཆོད་ཡོང་དུས། ཉི་མ་10་13་ཉི་མ་10་ལྷག་ཙམ་མཆོད་བཞག་ཉི་མ་10་མཆོད་ཚར་བའི་གཞུག་གུ་ཉི་མ་ལྔ་དྲུག་ཙམ་གཞུག་གུ་ནས་ཡང་བསྐྱར་ཅིག་ག་ལ་དགོས་རེད། དེ་བྱས་ནས་ར་གི་ཁྱོན་ནས་ན་ཚ་དེར་སྐད་སྐད་མི་འདུག་ནམ་རྒྱུན་ནང་བཞིན་བསྡད་བཞག་དེ་ནས་དེ་བྱས་ནང་མི་ལ་འགོ་མི་འདུག་དེ་ལབ་སོང་། དེ་ནས་དེའི་གཞུག་གུ་དེ་ཅང་གང་ལྟར་འདི་བྱས་རེད། ག་ལ་དགོས་རེད་གོ་ན་ཚ་ཡིན་པ་ཧ་གོ་དུས་གཟུར་ཁ་བྱས་ཡ་རེད། གཟུར་ཁ་བྱས་ནས་སྨན་ཟོས་ཡོང་དུས་ཉི་མ་ལྔ་དྲུག་ཙམ་ནས་དཔེ་དེ་དྲག་སོང་ལབ་སོང་། ཡིན་ནའི་ཉི་མ་10་བ་དེ་ནི་དེའི་གཞུག་གུ་དེ་ངས་དང་པོ་ནས་གི་ཁོ་ཚོ་ང་ཡ་དེ་དཔེ་ང་ཡག་པོ་ང་ཡིན། འོ་ད་དེ་ནི་ཚ་བ་འབར་གི་མི་འདུག་ན་དེ་ནི་སྤང་རྩི་བཅུད་གཉིས་དགོས་མ་རེད། སྐོར་ཆུང་ཆོག་ཅན་འགྲིག་གི་རེད་ལབ་ནས་ཡག་པོ་ང་ཡིན་འདྲ། ཁོ་ཚོས་ཁྱོན་ནས་འདི་བྱེད་མི་འདུག་དོ་སྣང་བྱེད་མི་འདུག་མུ་མཐུད་ནས་བརྗོད་དེ་ཉི་མ་10་བ་13་12་ཟིན་དེ་འདྲ་ཞིག་ཁ་ཐུག་ནས་དེ་ནམ་རྒྱུན་སྔོན་མ་འཛིན་ག་རླུང་གི་ཤུགས་ཆེན་པོ་ཡོད་རེད། སྔོན་མ་རླུང་ཤུགས་ཆེན་པོ་ན་ཡོད་རེད། དེ་བྱེད་དུས་དེ་ཉི་མ་གཅིག་ཕོན་དང་ཁ་པར་ལེན་ཡོང་གི་འདུག་དེ་བྱས་ནས། མགོ་དབུགས་པ་ཆག་འགྲོ་གི་འདུག་དེ་ནས་སྙིང་ཁོག་ལ་ཡར་གཅིག་གཙང་ཡོང་གི་འདུག་ད་ག་རེ་བྱས་རེད་ལབ་སོང་། ད་ང་ཁ་སང་ནས་ལ་ཡིན་འདི་མི་བྱེད་ན་ཡིན་གཅིག་མིན་གཅིག་ད་གནས་སྐབས་ཀྱི་སྨན་ཆ་ཚང་དུ་འགྲོ་བའི་མཚམས་མི་ཆ་མི་བཞག་དེ་ནས་ཡང་ངས་སྨན་རླུང་སྨན་བཏང་། དེ་ནས་ཁ་ཤས་བཏང་ནས་དེ་ཁྲག་ཤེད་ཏོག་ཙམ་དམའ་བོ་ཡོད་རེད། དེ་བཞིན་དུ་ཟླ་དུས་དང་རླུང་སྨན་དེ་ནས་ཁ་ཤས་བཏང་། དེ་མཉམ་དུ་ཡིན་གཅིག་མིན་གཅིག་རླུང་འོ་མ་བསྐོལ། འོ་མ་དང་ཆུ་མཉམ་དུ་བྱས་ནས་འདྲེས་ནས་ཡག་པོ་བསྐོལ་ནས་དེ་བྱས་ནས་གཏོང་། རླུང་བཅོས་བྱས་ལབ་ནས་ཕར་ང་ཡིན་པ། དེ་ནས་ཉི་མ་གསུམ་བཞི་ཙམ་ཞིག་ད་དེ་ནས་དཔེ་ཡག་པོ་དྲག་སོང་། ཁ་སང་སྔོན་མ་ལས་ད་མཚམས་མཚམས་མ་མི་འདུག་ལབ་ནས་དེ་བཤད་ཀྱི་འདུག་དེ་བྱས་ཡོད་དེ་དེའི་སྐབས་དུས་ལ་ད་གཞུག་གུ་དེ་ལ་ཧ་ལས་པ་དོ་སྣང་བྱེད་དགོས་དེ་རེད་ཤག་ང་ཚོ་གཟུགས་པོ་ཡར་གསོ་ཡ་ད་མ་ཚད་ཀྱི་དེའི་སྐབས་ལ་དགོས་རུང་ང་ཚོ་རླུང་བཅོས་བྱེད་ཡ་དེ་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་ལགས་སོ། དེ་ལ་ཡང་དེ་ནི་ང་རང་ཚོའི་འདི་སྙིང་རྗེ་གི་དེ་གཞུག་གུ་ལ་དེ་ཡོང་གི་འདུག་དཔེ་བྱས་ན་ཀ་བུར་25་བཏང་དགོས་ཡིན་ན་ཀ་བུར་25་ཤ་ཁུ་གི་བཏང་ཤོག་དེ་ནས་བྱས་ནས་ཁོ་ཚོས་དཔེ་དཀར་ཟས་སྲིན་མོ་དང་བཅུད་སྨན་དེ་རིགས་མཉམ་དུ་འདྲེས་བྱུང་ན་དེ་ནི་ཀ་བུར་གི་འདི་ཚ་བ་བཅག་གི་རེད། རླུང་དེ་སྙུང་གི་རེད། རླུང་དེ་འཁྲིག་གི་མ་རེད་གསུངས་ནས་དེ་འདྲ་གསུངས་འདུག་དེ་བྱས་དུས་ང་ཚོས་ག་དུས་ཡིན་ན་དེའི་སྐབས་དུས་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་ར་གི་གལ་ཏེ་ཚ་བ་དང་ཏོག་ཙམ་ལྷག་བསྡད་ཡོད་ན་ཚ་བ་སྨན་བཏང་གི་བཏང་གི་རླུང་སྨན་ཤུགས་ཆེ་ཙམ་བཏང་ཡ་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་གནང་། ད་ལྟ་ལགས་སོ། དེ། དྲི་བ་གཅིག་འདུག་ར། བོད་སྨན་གང་དང་གང་ཞིག་འཚོ་རླུང་གསོ་ཡ་ལ་ཕན་ཐོགས་ཆེ་བ་ཡོད་དམ་ཟེར། འཚོ་རླུང་གསོ་ཡ་ལ་སྤྱིར་བཏང་བོད་སྨན་གྱི་ག་རེ་ག་རེ་གི་ཕན་ཐོགས་ཆེ་བ་ཡོད་ན་ཞེས་གསུངས་ཤག་རྒན་ལགས་ཀྱིས་གསུངས་ན། ཨེམ་ཆི་ལགས་ཀྱིས་གསུངས་ན། ལགས་སོ། ད་ང་མི་ས་ཤེས། ད་སྤྱིར་བཏང་དེ་འཚོ་རླུང་གསོ་ཡ་དེ་དེ་ནས་ང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད། ད་སྲོག་རླུང་དམར་པོ་དེ་དཔེ་ཡག་པོ་བརྩི་གི་རེད་བ། ད་སྲོག་རླུང་གི་རིགས་དེ། སོང་ཙང་སྲོག་རླུང་གི་རིགས་བྱས། སྲོག་རླུང་གི་ང་ཚོའི་ནམ་རྒྱུན་འདུ་བ་ནས་ཀྱི་འཚོ་རླུང་ཏོག་ཙམ་དཀའ་ངལ་འཕྲད་ཡིན་ན་ལམ་སང་དེ་སྲོག་རླུང་བཞི་ཐུན་དེ་བཏང་གི་ཡོད། གཅིག་དེ་རེད། ད་གལ་ཆེ་ཤོས་དེ་དེ་ནས་ད་འཚོ་རླུང་འགག་ཡ་ལ་མ་སླེབས་གོང་ལ་དེ་ དེ་ནས་ད་ལྟ་སྣེའུ་རླུང་ལམ་བྱེད་ཡ་དོ། ད་རླུང་ལམ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཡ། རླངས་པ་ཚ་བོ་ལྡུག་ཡ་ཅིག་ཡོད་རེད་བ། རླུང་ལམ་བྱས་ནས་འོ་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འོ་དེ་གཅིག་བྱུང་། དེ་ནས་ད་གིན་ཐ་ན་དྲི་བ་གཅིག་འདུག་དེ་ངས་ཅིག་ཞུ་བཞག་ན་བསམ་སོང་། ད་ང་དེ་འདྲ་ཅིག་མཐོང་སོང་། ང་ཚོ་ད་ཅིག་རྦ་རླབས་དང་པོ་གཉིས་པ་ཟེར་སྐད་ཆ་དེ་གས་ཡོད་མ་རེད། མིང་ཚིག་དེ་གསར་པ་རེད། དབྱིན་ཇིའི་སྒོ་ནས་བསྒྱུར་འཇོག་ཅིག་ཡིན་ས་རེད་བསམ་སོང་འདུག་ད་དེ་ལ་ང་ཚོ་སྤྱིར་བཏང་ན་ཚ་དེ་སྐོར་ར་རྒྱག་ཡོང་གི་རེད་ཟེར་ནས་ཡོང་སྲིད་པ་ཡོད་རེད། ཁོ་གྲོགས་པོ་རྙིང་པ་ཐུག་ག་ཡོང་འདྲ་བྱས་ནས་ཡོང་སྲིད་ཡོང་སྲིད་རེད་ཟེར་ནས་དེ་སྲིད་པོ་ཡོད་རེད། རྒྱུད་ཀྱི་ནང་ལ་དེ་ཡོད་ས་ཡོད། ལྷག་པར་དུ་ད་ལྟ་ཚོང་དོན་དར་མ་མགོན་པོ་གསུང་གི་ཚོའི་ནང་གནའ་སྔ་མོ་ང་ཚོ་དེ་བོད་ཀྱི་ས་མཚམས་འདམ་རེད་ཡ་དེ་ཚོ་ལ་ག་རེ་ཟེར་དགོས་རེད། ན་ཚ་དེ་ཚོ་འདི་འདྲ་ཤུགས་མང་པོ་ན་འདུག་བ། སོང་ཙང་དེའི་སྐབས་སུ་ནི་ད་ལོ་ཡང་ཕར་འགྲོ་བཞག་ན་ཡང་སང་ཉིན་ཚུར་སླེབས་ཡོང་གི་རེད། ད་ལོ་ཨོ་ཙི་ཀྱི་དཀའ་ངལ་ག་རེ་ཕར་འགྲོ་ས་ནི་ཡང་ལོ་རྗེས་མ་དེ་ག་རང་ཚུར་སླེབས་ཡོང་གི་རེད། གྲོགས་པོ་ཐུག་ག་སླེབས་ཡོང་འདྲ་བྱས་ན་སླེབས་ཡོང་གི་རེད་ཟེར་ནས་དེ་འདུག་སོང་ཙང་དེ་ཚོ་བལྟས་ཚེ་ཀྱི་ང་ཚོ་རྦ་རླབས་དང་པོ་གཉིས་པ་ཚུན་འདྲ་བོ་ཅིག་རེད་ཤག་ད་དེ་མིང་ག་རེ་འདྲ་བོ་བཏགས་དགོས་ཤེ་ན་མི་ཤེས། ཨོ་དེ་འདྲ་ཅིག་འདུག་ལ། ལགས་སོ། དེ་ནས་ངས་དེ་ལ་རོབ་ཙམ་ཞུས་ན་བསམ་བློ་ཚིག་གི་འདི་རེད། རླུང་གསོ་ཡ། རླུང་གསོ་ཡ་གི་སྨན་གྱི་རིགས་དེ་ཡ་རེད། སྲོག་རླུང་གསོ་ཐུབ་དགོས་ཡ། དམིགས་བསལ་གྱི་དེའི་རིགས་དེ་ཚིག་གི་དྲི་མ་སྣོམ་ཡ་ལ་སོགས་པ། དཔེ་བྱས་ན་ང་ཚོ་ནམ་རྒྱུན་འདི་ཡོང་གི་ད་གྲོད་ཁོག་ལྟོགས་བསྡད་དུས་ཕྱི་ལོགས་ནས་ཁ་ལག་གི་དྲི་མ་ཟིག་ཁ་ན་དཔེ་ཚིག་ཟེར་ན་དཔེ་སྣ་ཁུང་ནང་ཡ་གི་ནད་ཟུག་ད། དེ་ཉེན་ཁ་ཆེན་པོ་ཟུག་ད་དམིགས་ཀྱི་རང་ཚོ་ད་ཅི་དེ་རིང་ནས། ང་ཚོ་ད་ཚུར་བ་གི་རྩ་དུ་ཡོད་རྩ་དུ་ཡོད་ར། དེ་རྒྱུ་ནི་ཁ་ཐུག་ལ་ཀླད་པ་ལ་རྒྱུག་ནི་ར། ཀླད་པ་གི་འདི་ཅིག་ཀླད་པ་སངས་ཡ་དང་ཀླད་པ་ཅིག་ག་ལ་སྒོར་སྒོར་ཅིག་ཀླད་པ་གི་ད་འདི་ཕུང་གྲུབ་གི་ཆ་བ་བྱེད་པ་དེ་དཔེ་མགྱོགས་པོ་བཏང་ཡ་དང་ཡག་པོ་སེལ་ཡ་ལ་སོགས་པ་དེ་ནི་ཏན་ཏན་ཕན་གི་རེད་བསམ་གི། དེ་ནི་ནང་བཞིན་གི་ང་ཚོ་འདི་རི་སྒང་རེད་དེ་རེད་འགྲོ་དུས་ང་ཚོ་ཉུང་མ་ཡོད་ར་མ། ཉུང་མ་དེ་འདྲ་འབར་བསྡད་གི་རེད། དེ་ཡ་ད་ག་རང་རང་འཚོ་རླུང་ནང་གི་ཡོད་མ་ག་གཟུགས་པོ་མི་ཁ་ཤས་ཅིག་ད་མི་ལ་རིགས་ཡོང་ད་གཟུགས་པོ་ནམ་རྒྱུན་ཡག་པོ་ཡོད་འགྲོ་རི་སྒང་ལ་སླེབས་ཡོད་དུས་དཔེ་ན་ན་ཡོང་ཡང་དེ་འདྲ་ཡོང་གི་འདུག་ཨོ་དེ་རིགས་ལ་ཅིག་གི་ཉུང་མ་ལ་སོགས་པ་ད་རླུང་བཅོས་ཡ་གི་སྨན་གི་རིགས་ཏན་ཏན་འདི་གཅིག་གི་རེད་བསམ་གི་འདུག་ཡང་མིན་ན་མར་བསྡད་ཡ་ལ་སོགས་པ་ཡང་མིན་ན་མེ་སྲང་ལ་འདུག་ཡ་ལ་སོགས་པ་དེ་འདྲ་བྱས་ན་ཏན་ཏན་ཕན་གི་རེད་བསམ་གི་འདུག་དེ་ན་དམིགས་བསལ་གི་རླུང་ཁུག་དེ་ར་ཧ་ལས་ཡག་པོ་འདུག་ལགས་སོ། ལགས་སོ། ཨ་ནི་ད་ལྟ་འདི་རེད་ཤག་གཅིག་དྲི་བ་འདི་ད་ལྟ་ཀོ་བིཌ་19་འདི་གསོ་བ་རིག་པའི་གཉན་རིམས་18་ནང་ནས་ད་ག་རེའི་ཁོངས་སུ་བཞག་གི་རེད་པས་ཟེར། འདི་ད་འདོད་ཚུལ་ད་མང་པོ་ཡོང་གི་རེད་བ། ད་ལྟ་བོད་ནས་ཡིན་པ་ཡིན་ན་ད་ལྟ་ཏོག་གསར་གློ་ཚད་དང་བྱས་ད་ལྟ་མང་པོ་ཅིག་དེ་ཡོང་གི་འདུག་བ། དེ་ཡིན་དུས་ད་ལྟ་གསོ་བ་རིག་པའི་ཐོག་ནས་གཉན་རིམས་18་ཀྱི་ནང་ལོགས་ནས་ད་ལྟ་ཀོ་བིཌ་19་འདི་ད་ག་གི་ཁོངས་སུ་ལ་བཞག་གི་ཡོད་ན་ཟེར་ནས་འོ་དེ་འདྲས་ཅིག་དྲི་བ་ཞིག་འདུག་ཨེམ་ཆི་ལགས་གསུངས་དང་། ང་དེ་ཏག་ཏག་འདི་ཁོངས་འགྲོ་ས་རེད་ཟེར་ནས་ཞུ་ཐུབ་ཀྱི་མི་འདུག་ངས་བསམ་བློ་ཁ་ཤས་བཏང་གི་དེ་ང་དེ་ཐག་ཆོད་མ་སོང་ལ། ངས་འདི་ཀྱི་ཁོང་ད་ལྟ་གཉན་རིམས་19་པ་དེ་ལ་ནག་པོ་སུམ་སྒྲིལ་ཟེར་ནས་ཁོ་ཏག་ཏག་མཚན་ཉིད་ཚང་འདུག་བསམ་འདུག་ཡོད་རེད། ད་གཉན་ཚད་རླུང་སོགས་གཅིག་ཏུ་འཐབ་པ་དེ་རེད་མ་གཏོགས་དེ་ནས་ཡང་མ་བྱེ་བྲག་གི་བབ་དགོས་ཤེས་ན་ད་འདི་མིང་ཁྱེར་ནས་བཏགས་མ་ཤེས་པ་དེ་འདྲ་ཅིག་ཆགས་ཡོད་ར། དེ་བདུད་རྩི་བུམ་པ་ཁོ་རང་ནང་ལ་གསུངས་འདུག་བ། ཨ་ནི་མགོ་ལ་བབས་ན་འཛམ་བུ་རྟ་རྒྱུག་ཟེར་གི་རེད། མགོ་ལ་བབས་ན་གློ་ཚད་གཟེར་ཐུང་ཟེར་གི་རེད་ཟེར་ནས་ཁོ་མིང་ག་བ་བབས་ན་ཁོ་མིང་རེ་རེ་ཆགས་ཡོང་གི་ཡོད་རེད་བ། སོང་ཙང་ངས་འདི་རེད་ཟེར་ན་ད་དེ་ན་ཚ་དེ་ག་བ་བབས་འོང་ཧ་གོ་གི་ཡོད་མ་རེད་བ། ད་འདི་མི་རེ་རེ་ལ་རེ་རེ་བབས་ཡོང་གི་ཡོད་རེད་བ། སོང་ཙང་འདི་སྤྱི་ཡོངས་ཀྱི་མིང་ཅིག་ད་ཁག་པོ་འདྲ་བོ་མཐོང་གི་ཡོད། ང་རང་གིས་བཤད་ན་སྤྱི་ཡོངས་ཁོ་རང་ལ་ཅིག་ད་ཅིག་བོད་གཞུང་གི་ག་རེ་ཟེར་གསོ་བ་རིག་པའི་གཞུང་ལུགས་བྱས་ཡིན་ན་ད་ང་ཚོ་གི་ཅིག་ནག་པོ་སུམ་སྒྲིལ་རང་རེད་བསམ་བསམ་འདྲ། ད་དེ་འདྲ་ཅིག་མ་གཏོགས་དེ་ནི་ཞེ་དྲག་ཞེ་དྲག་བབས་ཐུབ་ཀྱི་མི་འདུག་ཨོ་རེད། ད་དམིགས་བསལ་དེ་གང་ཡང་འདུག་སྤྱིར་བཏང་ད་འདི་ད་ང་ཚོ་གཉན་རིམས་ཡིན་པ་དེ་དང་པོ་དོ་སྣང་བྱེད་དགོས་དེ་གལ་ཆེ་ཤོས་དེ་ད་ཅི་གསོ་ཐབས་དང་གང་ག་སྒང་ནས་མར་ཁ་སང་གསུང་ཡ་དེ་ག་ལ་དགོས་རེད། འཇུ་བ་ན་ཡ་ཚ་བ་བཅག་ཡ་རླུང་གསོ་ཡ་དེ་རིགས་དེ་རིམ་པ་བྱས་ནས་མར་ཡོང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གི་འདུག་དེ་གལ་ཆེ་ཤོས་རེད་བསམ་གི་འདུག་མ་གཏོགས་ཡང་དེ་རིང་ནས་ཏག་ཏག་ཨེམ་ཆི་ལགས་གསུངས་པ་ནང་བཞིན་གི་དེ་རིང་ནས་གོ་བརྒྱ་ཆ་100་འདི་རེད་ཤག་ལབ་ཡ་དེ་རེད་མི་འདུག་ཁ་སང་རེད་ངོ་མ་རེད། བཀའ་དྲིན་ལྟ་བུ་ག་རེད། ད་དེ་མ་སོང་དེ་བཞིན་ཁ་སང་ནས་ང་ཚོས་དེ་བཞིན་རེ་བྱུང་སོང་བ་ར་གི་ཡིན་ནའང་དེ་བརྒྱ་ཆ་100་དེ་རེད་ལབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་ཡིན་ནའང་ང་ཚོ་གཉན་རིམས་དང་ཚ་བ་གཉིས་ཀ་ཟུང་འབྲེལ་བྱེད་དགོས་ཡ་དེ་ཡང་དེ་གནད་འགག་ཆེན་པོ་རེད་ཤག་ཚ་བ་མ་སྨིན་པ་ཚ་བ་རྒྱས་གཏོང་སྐམ་མ་རེད། ཚ་བ་མ་སྨིན་པ་རྒྱས་པ་གཏོང་བ་འོ་ད་དེ་གསུམ་གྱིས་དེ་ནི་ངས་ད་ཅི་ཞུ་བ་ནང་བཞིན་གི་ད་མཐའ་མ་མཐའ་མ་གི་ ནད་མཇུག་ཏུ་ལྷག་ཡོང་དུས་རྙོག་རྩེ་ལ་ཆགས་པ་ཡོད་པ། འོ་ད་དེའི་རིགས་དེ་རིམ་པ་དུ་མ་ར་མཉམ་དུ་སྤྲད་ནས་གསོ་བཅོས་བྱེད་ཡ་དང་དེ་ལ་འདི་དེ་ལ་མ་ར་གཞི་དེ་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ལགས་སོ། དེ་ནས་ད་ལྟ་དྲི་བ་གཅིག་དེ་ད་ལྟ་ཛ་དྲག་གི་སྐབས་སུ་འཚོ་རླུང་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ད་ང་ཚོ་བོད་ལུགས་གསོ་བ་རིག་པའི་ཐོག་ནས་ཐབས་ལམ་ག་རེ་ར་ཅིག་གནང་ཡ་ཡོད་ན་འོ་དེ་ལམ་སྟོན་ཞིག་གནང་རོགས་གནང་གསུངས་ཤག་ཨམ་ཆི་ལགས་ཀྱིས་གསུངས། ལགས་སོ། ད་དེ་འཚོ་རླུང་དཀའ་ངལ་འཕྲད་ན་དངོས་གནས་བྱས་ན་ད་ང་ཚོ་དེ་ཨོག་སི་ཇན་རང་ཨ་རག་ལྟ་ཡ་དེ་རེད། དེ་ནས་ད་གལ་སྲིད་དེ་འདྲའི་ཆ་རྐྱེན་མེད་པ་ཡིན་ན་ང་ཚོས་དངོས་གནས་བྱས་ན་ཁང་པ་ནང་དེ་ནས་གནའ་སྔ་མོ་ནས་བྱས་ན་ད་ལྟ་རྡོ་ཡ་མེ་སྲེག་བཏང་ནས་ཨ་ནི་རྡོ་ཡོད་རེད་བ། ད་རྡོ་དེ་འདྲ་མེ་སྲེག་བཏང་ནས་དེ་སྒང་ལ་ཆུ་བླུགས་ནས་རེད་བ། ཨ་ནི་དེ་ག་རླངས་པ་དེ་ང་ཚོ་ད་རླངས་ཚོས་བྱེད་ཡ་ཅིག་ཡོད་རེད་བ། ང་ཚོ་ས་ན་ཡོད་བ། ས་ན་ནང་རླངས་ཚོས་བྱེད་ཡ་ཅིག་ཡོད་རེད་བ། དེ་དཔེ་མ་སྲིད་པ་ཡག་པོ་ཡོང་ས་རེད། ད་རྡོ་ཆུ་དང་མེ་གསུམ་རག་རེད་བ། དེ་འདྲ་ཅིག་འཛོམས་སོང་ན་ཨ་ནི་རྡོ་དེ་ཡ་ང་ཚོ་སྤྱིར་བཏང་རྡོ་དེ་ཚོ་བྱེད་ཡ་དེ་འདྲ་བྱས་དེ་འདྲ་ཡ་མེ་སྲེག་བཏང་། ཤུགས་ཆེན་པོ་མེ་སྲེག་བཏང་། དེ་སྒང་ལ་ཆུ་བླུགས། ཨ་ནི་དེ་འདྲ་བྱས་ན་ཁང་པ་སྒོ་སྒེའུ་ཁུང་ཚང་མ་ཕར་བརྒྱབ། གཟུགས་པོ་རླངས་ཚོས་བྱེད་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་ཡིན་ས་རེད། གཟུགས་པོ་རླངས་ཚོས་བྱས་ཡིན་ན་དེ་ནས་མདོར་ན་ད་ང་ཚོ་འཚོ་རླུང་གི་དཀའ་ངལ་འཕྲད་ཡ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། གོང་དུ་ཞུ་བ་ནང་བཞིན་བྱས་ནས་ང་ཚོ་མིད་པ་ནང་ལ་ཚ་བ་དེ་ནང་ལ་གྱུར་འགྲོ་གི་འདུག་ཚ་བ་དེ་ཕྱི་ལོགས་སྨིན་མ་ཐུབ་པ་བྱས་ནས་ཨ་ནི་ཚ་བ་དེ་ནང་ལ་འགྲོ་ཡག་ནང་ལ་འགྲོ་དུས་ཨ་ནི་ཀྱི་བད་ཀན་དང་གྲང་བ་གི་རང་བཞིན་དེ་འཕེལ་ནས་ཨ་ནི་ང་ཚོ་དེ་ག་རེ་ཟེར་གི་རེད། ད་ཀྱི་སྙིང་དང་གློ་བ་གི་དེ་ནས་འཚོ་རླུང་རྒྱུ་ལམ་དེ་འགག་ཡོང་གི་རེད། དེ་ལས་མ་གཏོགས་འཚོ་རླུང་མི་འདང་བ་ཟེར་ནམ་རྒྱུན་འཚོ་རླུང་ཉུང་རུ་ཅིག་འགྲོ་གི་ཡོད་མ་རེད། སོ་སོ་གི་འཚོ་རླུང་ལེན་ཐུབ་གི་ཡོད་མ་རེད་བ། ལེན་མ་ཐུབ་པ་དེ་འཚོ་རླུང་རྒྱུ་ལམ་གྱི་རྩ་སྦུག་དེ་ཚོ་འགག་འགྲོ་གི་རེད། རྩ་སྦུག་དེ་ཚོ་འགག་འགྲོ་དུས་ད་ག་རེ་བྱེད་དགོས་རེད་ཟེར་ན་ཚ་བ་དེ་མར་བཀྱག་ཐུབ་ཡ་གཅིག་དང་ཚ་བ་དེ་ཕྱི་ལོགས་ལ་བཏོན་ཐུབ་ཡ་དེ། ད་ཚ་བ་དེ་ཕྱི་ལོགས་ལ་བཏོན་ཐུབ་དགོས། གནད་འགག་ཆེ་ཤོས་ཚ་བ་དེ་ཕྱི་ལོགས་བཏོན་ཡ་ལ་ད་ང་ཚོ་ས་ན་འདྲ་བོ་བྱས་ན་རླངས་ཚོས་བྱས་ནས་ཨ་ནི་ད་ཅིག་ད་ལྟ་རླངས་པ་ཚ་བོ་འགྱུར་ཡ་དེ། རླངས་པ་ཚ་བོ་འགྱུར་ཡ་དེ་ཏོག་ཙམ་ག་རེ་ཟེར་དགོས་རེད། ད་ཤུགས་ཆུང་ཆུང་འདྲ་བོ་ཅིག་རེད་བ། དེ་ལས་ཕར་སི་ཊིམ་བྱས་ནས་དངོས་གནས་མ་རླངས་ཚོས་བྱས་ནས་ཁང་པ་ནང་དེ་ནས་རྡོ་མེ་སྲེག་བཏང་ནས་ཨ་ནི་དེ་འདྲའི་ཆུ་བླུགས་ནས་ཨ་ནི་ག་རེ་ཟེར་སྒོ་སྒེའུ་ཁུང་ཚང་མ་གི་རླུང་ཁྱོན་ནས་འགྲོ་ས་མེད་འཇོག་ཅིག་རླུང་ཁུག་འདྲ་དང་ཁྱོན་ནས་མེད་འཇོག་བྱས་ནས་འོ་དེ་འདྲ་བྱེད་ཐུབ་ཡིན་ན་ད་ལྟ་གནའ་སྔ་མོ་ང་ཚོས་བྱེད་ཀྱི་འདུག་ང་ཚོ་ཏུན་ཧོང་གི་ཡིག་ཆ་དེ་ཚོའི་ནང་ཡོད་རེད། ཨ་ནི་རྡོ་ཚ་བོ་སྒང་ལ་ཆུ་བཏབ་ན་ཨ་ནི་མིད་པ་ནང་ན་ཕན་གི་རེད་ཟེར་ནས་ད་ལྟ་ཏུན་ཧོང་གི་ཡི་གེ་ནང་ཡོད་རེད། ཨ་ནི་སོང་ཙང་དེ་ཚོ་ཀྱི་དངོས་གནས་དྲང་སྲོང་གི་ཀྱི་ད་འུ་ཐུག་ཟེར་ན་མི་འདུག་ང་ཚོ་བོད་ལུགས་རང་གི་བྱེད་དགོས་ན་དེ་འདྲ་རེད། ད་དེ་རེད་མ་གཏོགས་ང་ཚོ་ད་ཀྱི་དེང་སང་ག་ས་ག་ལ་ད་ཀྱི་ག་རེ་ཟེར་དགོས་རེད། ད་ཀྱི་འཕྲུལ་ལས་ཀྱི་དེ་ནི་ཅ་ལག་དེ་མ་ཁྱབ་ས་ཞེ་དྲག་མེད་དུས་ངེས་པར་དུ་དེ་ལ་ཕར་ད་ཨོག་སི་ཇན་རང་དེ་ལྟ་ཡ་རེད་བ། ད་དེ་གལ་ཆེ་ཤོས་རེད་བ། ང་ཚོའི་འདི་བ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནད་པ་ཏོག་ཙམ་གྱི་ཛ་དྲག་འདྲ་བོ་ཤུགས་ཆེན་པོ་ཡོད་ན་ཨ་ནི་དགོན་པ་གི་ད་ལྟ་ནད་གསོ་ཁང་དུ་ཉར་ཐུབ་ཀྱི་ཡོད་མ་རེད། ཧ་ཅང་ཛ་དྲག་ཏོག་ཙམ་ཛ་དྲག་ཡོད་མཁན་དེ་ཚོ་མ་སྨན་ཁང་ཆེ་ཡ་ཚོ་སྐྱེལ་གྱི་ཡོད་རེད། ད་ལྟ་ནད་རྟགས་ཆུང་ཆུང་ཡོད་མཁན་དང་ནད་རྟགས་ཅུང་ཙམ་ཡོད་མཁན་དང་ཉེན་ཁ་ཞེ་དྲག་མི་འདུག་སོང་ཙང་ཚང་མ་དགོན་པ་ནང་སྐྱེལ། ད་དེ་ཚོ་འདྲ་བོ་བྱས་ན་ཏོག་ཙམ་འཚོ་རླུང་གི་མ་འདང་ན་ང་ཚོས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་འཚོ་རླུང་དེ་ག་རེ་ཟེར་རེད། ད་ཨོག་སི་ཇན་རང་བེད་སྤྱོད་གཏང་གི་ཡོད། ཨོ་དེ་ལ་དེ་ནི་ང་ད་ཅི་ཡོད་ད་ག་ནང་རེད། ང་ད་ཡང་བསྐྱར་ཅིག་ཞུས་ན་དེ་གལ་ཆེ་ཤོས་དེ་ང་བསམ་བློ་འདི་ག་རླུང་བུ་དེར་ཧ་ལས་པ་ཡག་པོ་ཡོང་ས་རེད་བསམ་གི་འདུག་དངོས་གནས་རེད། ད་ཁ་ཉིན་ངོ་མ་ང་ཞུ་ཡ་དེ་ད་ག་རང་རེད། ཕ་གི་ནས་དཔེ་མཚོན་གི་དེ་ཤི་ཁོ་ཚོ་ལ་དེ་ཐའི་ལེན་གི་གྲྭ་པ་དེ་ད་ཁོ་ཚོ་ཚ་བ་ལུང་པ་ནང་ནས་ཡང་ཡར་རི་སྒང་ལ་འགྲོ་དུས་ལམ་སང་འཚོ་རླུང་གི་མ་འདང་ཡར་མངའ་རིས་ལ་གི་མི་གི་འོག་གི་ཆུ་གི་ཁ་ལས་ཁོ་ཚོ་དཔེ་འཚོ་རླུང་གི་མ་འདང་རེད་དེ། དེ་བྱས་ཏེ་དེའི་རིགས་ལ་འཛེག་གི་ལམ་སང་རླུང་བུ་དེ་རེད། ཁོ་ཚོ་དེའི་བར་དུ་ལ་དེ་ང་ཚོ་ཡི་གེ་ཁྲིད་ལ་སླེབས་མ་སླེབས་རེད། ང་དེའི་བར་དུ་ལ་ཁ་ལག་ཡི་གེ་སྒང་ལ་ཡར་མངའ་རིས་ལ་ཁ་ལག་ཟ་ག་འགྲོ་ཆུ་ཚོད་ཕྱེད་ཀ་ཙམ་འགོར་རེད། ང་མར་ཡོང་དུས་མི་གཉིས་ཀྱི་མི་གེ་རིག་ནས་ར་གི་དཔེ་ཨོག་སི་ཇན་བཀར་ནས་བཞག་བཞག་གར་ཅི་སོང་ལ་ར་གི་དེ་བྱས་ནས་ཁོ་ཚོ་དེ་བྱས་ནས་དེ་མགོ་ཡི་ཀ་ལ་གི་འཚོ་རླུང་གི་མ་འདང་བྱས་ནས་ར་གི་ཆུ་ཚོད་ཕྱེད་ཀ་ཙམ་འགྲོ་འགྲོ་འདུག་ལབ་སོང་། དེ་ནས་ག་ལམ་སང་དེ་བྱས་ནས་ར་གི་ཕན་གི་འདུག་ལ་རང་རྒྱག་རེད་ཤག་ལབ་གི་འདུག་དེ་ནས་ལམ་སང་དེ་རིང་ན་རླུང་བུ་དུས་ཡིན་པ། ལམ་སང་རླུང་བུ་དུས་ནས་སྐར་མ་ཁ་ཤས་ནས་ལམ་སང་འོ་ད་ང་འགྲིག་སོང་ལབ་གི་འདུག་ད་ཅི་དངོས་གནས་ལབ་ན་ཨོག་སི་ཇན་བཀར་བསྡད་ཡོད་རེད། ཨོག་སི་ཇན་བཀར་ནས་ཆུ་ཚོད་ཕྱེད་ཀ་འགྲོ་བསྡད་ཡོད། ཡང་འདི་རང་ལམ་སང་ཕན་ཐོགས་མི་འདུག་ཨ། དེ་བཞིན་དུ་ང་རང་གི་དེའི་སྐབས་དུས་ལ་དེ་ནི་ལམ་སང་དེ་རླུང་བུ་འདི་ཡོང་དུས་ང་རང་གཞས་ཟིག་ག་རེ་བསམ་སོང་ལབ་ན་ཕ་གི་ཁོག་པ་ནང་ལ་རླུང་ཡང་མོ། རླུང་ཡང་མོ་ཟིག་ཁེངས་བསྡད། དེ་ཁྱོན་ནས་མར་འགྲོ་ས་ཡོད་མ་རེད། དེ་བྱེད་དུས་ང་ཚོ་གི་འདི་དཀར་ཟས་དུ་བ་ལ་སོགས་པ་རླུང་སྣུམ་པོ། དཔེ་མཚོན་ན་གསེར་ལ་སོགས་པ་ང་ཚོ་མར་དང་རྩམ་པ་དེར་སྤྲད་ན་དྲག་ཅིག་གི་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་ནས་དེ་ནང་བཞིན་གྱི་ང་ཚོ་ད་ལྟའི་ཞུ་ཡ་ནང་བཞིན་ཉུང་མ་དེ་ནས་སྐམ་བཞག་རྒྱུ་དེ་ནས་མེ་ལ་སྲེག་དེ་ནས་སྡུག་ཅིག་གི་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་ང་དེ་ནས་ཉེ་ཆར་རང་དེ་ནས་ང་དེ་ཁ་སང་ཡི་གེ་ཟིག་བྲིས་ནས་དེ་གི་མར་སྨན་རྩིས་ཁང་དེར་ཕུལ་ཡིན་པ། ཨ་དེའི་སྐབས་དུས་ལ་འདི་ང་དེ་བསམ་སོང་། ང་རང་གིས་དེ་ནས་བརྟག་དཔྱད་བྱེད་དགོས་བསམ་ནས་དེ་ནས་ཆ་རྐྱེན་གང་ཡང་ལྡང་མ་སོང་མ་གཏོགས་པའི། འདི་སོ་སོ་ལ་དང་པོ་ལྟ། འདི་བཏང་ས་ད་ཡག་པོ་འདུག་ཨ། དེ་ཚན་རིག་གི་བརྟག་དཔྱད་བྱས་འདུག་ཨ། བརྟག་དཔྱད་བྱས། བརྟག་དཔྱད་དང་པོ་བརྟག་དཔྱད་བྱས། དེ་ནས་དེའི་གཞུག་ལ་རླུང་པའི་ཡག་ཐག་ཆོད་འདུག་ཡང་བསྐྱར་ཅིག་བརྟག་དཔྱད་བརྒྱབ་ནས་གསོ་བཅོས་ཅིག་བརྟག་དཔྱད་བྱེད་དགོས་བསམ་སོང་ར། ཡིན་ན་འདི་ཆ་རྐྱེན་དེ་འདང་མ་སོང་། དེ་ནས་ང་རོགས་པ་ཅིག་ལབ་དགོས་སོང་། ཡང་དེའི་བར་དུ་ལབ་དགོས་སོང་ནས་དཔེ་དེ་ལས་སོང་། དེ་ཏན་ཏན་ཏན་ཕན་གི་རེད། དེ་ནས་100%ཕན་གི་རེད། དེ་ནང་བཞིན་ང་ཚོ་འདི་མི་རྒན་རྒོན་རླུང་དེ་རྒན་རྒོན་དྲན་པ་འཐོར་འདུག་འགྲོ་མཚམས་མཚམས་མ་དེ་ནས་གི་རྒྱུན་རིང་པོ་ན་ཡོང་དུས་རང་བཞིན་གྱི་གཟུགས་པོ་གི་ཤུགས་མེད་པ་ཅིག་རླུང་རྔུབ་ཡག་གི་ནུས་པ་དེ་མ་འོང་དུས་རང་བཞིན་གྱི་མཚམས་མཚམས་མ་དཔེ་གཉིད་ཁུག་ཡག་ནང་བཞིན་བརྗེད་འགྲོ་གི་འདུག་ཨ། དེ་འདྲའི་སྐབས་དུས་ལ་ང་ཚོ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་འཁྲིས་ལ་འདི་རླུང་བུ་འདྲ་བོ་དང་གསེར་འདྲ་བོ་གཅིག་བདུག་ནས་བཞག་བཞག་ཡིན་ན། ཁོ་ག་རེ་མིན་ན་ག་རེ་དེ་ལྟོ་བ་དེ་ང་འདི་རང་བཞིན་གྱི་གཅིག་སྣ་ཁུང་ནང་ལ་ཏིག་འགྲོ་བསྡད་གི་ར། ཏོག་ཙམ་མ་སོང་རོགས་རེད། ལམ་སང་གཅིག་མ་ར་མི་གི་རླུང་ཡང་མོ་གི་ཁང་དེ་ཡ་དེ་མ་ར་གཅིག་ཨི་ཁུང་ཕུག་ནས་ར་མ་ར་ནང་འགྲོ་ཐུབ་ཡ་ཟིག་གཅིག་བཟོ་ཐུབ་གི་ར། དེ་དཔེ་གནད་འགག་ཆེན་པོ་རེད་བསམ་བསམ་དྲན་གི་འདུག་ཏན་ཏན་དེ་ཕན་ས་རེད་བསམ་བསམ་དྲན་གི་འདུག་དེ་བཞིན་དུ་རྣམ་པ་ཚོས་ཡང་དེ་རིང་ནས་ཆ་རྐྱེན་འདང་ངེས་སུ་ཏན་ཏན་གནང་ནས་ཚོད་ལྟ་གནང་དང་། དཔེ་བྱས་ན་ང་ཚོས་ནམ་རྒྱུན་ལབ་བསྡད་ཀྱི་ཡོད་ར། ཨ་དཀར་35བདུག་ཡ་དང་རླུང་བུ་བདུག་ཡ་དང་ད་དེ་ནི་མང་པོ་ཟིག་སྦྲུམ་མ་ལ། དེ་ནི་ང་ཡང་ད་ལྟ་འདི་བྱས་ཡིན། དེ་ནང་བཞིན་གྱི་མོ་ཊ་ནང་ཡར་འགྲོ་དུས་ད་མི་མོ་ཊ་མང་པོ་རླངས་འཁོར་མང་པོ་ཡོད་རེད། དེ་མི་གཅིག་གིས་རྒྱུག་ཐུབ་ཀྱི་མ་ར། སྦྲུམ་མ་ལ་རྐང་ཁ་བཀྲམ་ཀྱང་ཡིན། སྦྲུམ་མ་ལ་བཀྲམ་ཁྱོད་ཚོ་མར་བསྡད། དེ་ལྟར་ནི་མགོ་ཡི་འཁོར་རིལ་འགྲོ་ཅིག་གཞན་མ་ལ། ད་དྲ་རྒྱ་གི་དཀའ་ངལ་འཕྲད་ཀྱི་འདུག་ད་སྤྱི་ཡོངས་ཀྱི་མ་འདྲ་བ་ཡོང་གི་འདུག་དེ་ནས་ཐོག་མ་གི་ཆ་ལ་དེ་ནས་རྩ་ཆུ་དེ་ཚོ་དམིགས་བསལ་གྱི་ད་ལྟ་གཉན་རིམས་19པ་དེ་ངོས་ཟིན་ཐུབ་བསམ་བསམ་གྱི་མི་འདུག་ད་ང་རང་འདྲ་བོ་ཆ་བཞག་ཡིན་ན། ད་ང་རང་གི་གང་ཡིན་པ་དེ་མ་གཏོགས་མི་གཞན་པ་ངས་ཤེས་གི་མ་རེད་བ། ང་རང་འདྲ་བོ་བྱས་ན་ངེས་པར་དུ་དང་པོ་དེ་ལ་ད་ལྟ་ཕྱི་ལུགས་ཀྱི་བརྟག་དཔྱད་དེ་བྱས་ནས་ཨ་ནི། ད་བརྟག་དཔྱད་དེ་བྱས་ཡིན་ན་ད་ལྟ་ང་ཚོ་ཨེན་ཊི་ཇེན་སི་བརྟག་དཔྱད་བྱས་ཡོད། འོ་དེ་འདྲ་བོ་སྟབས་བདེ་བོ་དེ་བརྟག་དཔྱད་དེ་བྱས་ཡིན་ན་དེ་ནི་ཁོ་ཡིན་མ་ཡིན་གྱི་ས་མཚམས་ཡག་པོ་ཅིག་སླེབས་ཐུབ་གི། ད་ནད་པ་འདྲ་བོ་གཙོ་བོ་གལ་ཆེ་ཤོས་ང་ཚོ་ད་སྲོག་སྐྱོབ་ཐུབ་ཡ་དང་ད་དཀའ་ངལ་མ་འཕྲད་པ་དེ་བཟོ་ཐུབ་དགོས་རེད་བ། སོང་ཙང་དེ་འདྲ་བོ་བྱེད་དུས་ངེས་པར་དུ་དེ་བྱེད་དགོས་འདུག་བསམ་གི། ད་སྤྱིར་བཏང་ནས་དེ་ནི་ཉི་མ་ཁ་ཤས་རེ་འགྲོ་ཚར་དུས། ཨ་ནི་རྩ་ནི་ཐུང་ཐུང་སྦུབ་སྦུབ་འཕར་ཟེར་ཡང་འདྲ་བོ་དེ་ནི་གཅིག་ནི་སེམས་ཁམས་ལ་འབྲེལ་བ་ཡོད་ཟེར། མི་མང་ཆེ་བ་ལ་དེ་ན་ཚ་དེ་གི་སེམས་ལ་དཀའ་ངལ་འཕྲད་གི་འདུག་བ། གཅིག་ནི་ཡར་མར་ཐུག་འཕྲད་བྱེད་ཐུབ་ཡོད་མ་རེད། ཨ་ནི་གཅིག་སུན་པོ་ཆགས་ཡོང་གི་འདུག་གཉིས་ནི་ག་རེ་ཟེར་དགོས་རེད། གཅིག་ན་ཚ་དེ་གི་ད་གཅིག་ཞེད་སྣང་ཡོད་རེད། ན་ཚ་དེ་སྐད་གྲགས་ཆེན་པོ་ཆགས་སོང་ཙང་ཨ་ནི་ཞེད་སྣང་ཡོད་རེད། སོང་ཙང་ཨ་ནི་དེ་འདྲ་བྱས་ནས་ཨ་ནི་རྩ་ནི་གཅིག་ག་རེ་ཟེར་དགོས་རེད། ད་གཅིག་རྒྱུན་ལྡན་མ་ཡིན་པ་ལྷག་པར་དུ་དེ་ནི་གཅིག་ད་དེ་འདྲ་ཅིག་རེད། ཨ་ནི་ཆུ་མང་ཆེ་བ་གི་ཆུ་མདོག་དེ་ད་ཅིག་ག་རེ་ཟེར་དགོས་རེད། ད་ངས་ཁ་སང་པར་ཁ་ཤས་ད་འདི་ནང་ཕུལ་ཡོད་རེད། ཨ་ནི་དེ་འདྲ་བྱས་ན་མང་ཆེ་བ་དེ་མར་ནག་འདྲ་བོ་རེད། མར་ནག་འདྲ་ན་རིམས་དང་མཁྲིས་པ་རྒྱས་ཟེར་ཡ་ཅིག་ཡོད་བ། དངོས་གནས་ད་ག་རང་ཁོ་སླེབས་གི་འདུག་ད་ཡིན་ན་ཡང་ཐོག་མ་གི་ཆ་ལ་དེ་ནི་རྩ་དང་ཆུ་ལ་ནད་རྟགས་ཡག་པོ་ཅིག་སླེབས་ཐུབ་གི་མི་འདུག་ད་ཨེན་ཊི་ཇེན་བརྟག་དཔྱད་བྱས་ན་ཁོ་སྣ་ཁུང་ནང་ད་ལྟ་ང་ཚོ་ཐུར་དེ་བཙུགས་ནས་ཨ་ནི་ཅིག་མར་བསྟན་ཡོང་དུས་ཨ་ནི་ཁོང་ཚོ་གི་ཅིག་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲ་བོ་ཅིག་བྱས་ན་མ་གཏོགས་ཐོག་མ་གི་ཆ་ལ་ཞེ་དྲག་ཞེ་དྲག་ངོས་ཟིན་མ་ཐུབ་ཡ་འདྲ་བོ་དེ་འདྲ་མཐོང་གི་འདུག་ང་ཚོ་ན་ཚ་དེ་འདྲ་འདི་བ་ནད་པ་ཅིག་ཐོན་ཡིན་ན་དེ་གི་ཕར་ཕྱོགས་ཚུར་ཕྱོགས་ཀྱི་དེ་འཁོར་དུ་ཚོ་ང་ཚོ་གི་བརྟག་དཔྱད་བྱེད་ཀྱི་ཡོད་རེད། དགོན་པ་ནང་ནས་བརྟག་དཔྱད་བྱེད་མ་ཕྲེང་འདྲ་ཚང་མ་བརྟག་དཔྱད་བྱེད་ཀྱི་རེད། བརྟག་དཔྱད་བྱེད་དུས་མང་ཆེ་ལ་ནད་རྟགས་ཅི་གང་ཅིག་ཡོད་མ་རེད། ཡིན་ན་ཡང་ཁོ་རང་ལ་ད་ལྟ་ཨེན་ཊི་ཇེན་བརྟག་དཔྱད་བྱེད་ཡོང་དུས་ན་ནི་པོ་ཟི་ཊིབ་ཆགས་ནས་ཁོ་ནད་ཚ་ཐོན་ཡོང་གི་ཡོད་རེད། སོང་ཙང་དུས་ཚོད་རིང་ལ་ཨ་ནི་རྩ་དང་ཆུ་དམིགས་བསལ་གྱི་ནད་རྟགས་ཡོད་ས་མ་རེད་བསམ་བསམ་འདྲ་བོ། ཚོར་ཐུབ་ས་མ་རེད་བསམ་བསམ་འདྲ་བོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ། ཕལ་ཆེར་ངས་ སྐུ་བཅར་སྨན་པ་མཆོག་གསུང་ཡ་ཡིན་ན། སྐད་མེད་སྐད་མེད་སྐད་མེད། ཨོ་ད་འདི་རེད། དེའི་རྗེས་དུ་ང་འདི་རེད་ནས་མང་ཆེ་བ་དེ་ནད་པ་གང་ག་འདི་རེད་ཁ་པར་ཐོག་ནས་མ་གཏོགས་གཞན་འབྲེལ་བ་གཅིག་ཀྱང་བྱུང་ཡོད་མ་རེད། དེའི་ཆེད་དུ་གསལ་པོ་ཟེར་སྐད་ཞུས་ཤིག་མ་སོང་ཞུ་ཡིན། ལགས་སོ། ལགས་སོ། ཕལ་ཆེར་ད་འདི་རང་ཡིན་ས་རེད། དྲི་བ་ལྷག་པ་ཡོད་ན་ངས་དེ་ཡང་ད་དྲ་རྒྱ་དེ་གཅིག་ཆད་སོང་། དེ་ནས་དྲི་བ་དེ་གའི་ཆ་ཚང་བརླག་ཤག་ད་ལྟ་དྲི་བ་བཀོད་མཁན་ནང་ལོགས་དྲི་བ་ལྷག་པ་བྱུང་ཡོད་ན། ནང་ཕལ་ཆེར་ཡོད་ས་མ་རེད། ལགས་སོ། ནང་ལགས་སོ། དེ་དྲ་རྒྱ་དེ་ཆད་སོང་། ལགས་སོ། ཨ་ནི་ད་རིང་ང་ཚོ་ད་ལྟ་དེ་གསུང་བཤད་གནང་མཁན་ད་ལྟ་སྐུ་བཅར་སྨན་པ་མཆོག་དང་དེ་ནས་སྨན་པ་འཇིགས་མེད་རབ་བརྟན་ལགས། དེ་ནས་ཌོག་ཊར་ཨོ་རྒྱན་རྒྱ་མཚོ་ལགས་བྱས། དེ་ནས་ང་ཚོ་རེ་འདུན་ཞུས་པ་གཞིར་བཟུང་གིས་ད་ད་ལྟ་སོ་སོའི་གི་གསོ་བཅོས་མྱོང་བ་རེད། ཨ་ནི་སྐུ་བཅར་སྨན་པ་མཆོག་ཡིན་པ་ཡིན་ན་ད་ལྟ་སྤྱིར་བཏང་ད་ནད་པ་དངོས་སུ་གཟིགས་ཡས་དེ་འདྲ་ད་བྱུང་ཡོད་མ་རེད། ད་ཡིན་ནའི་ཞལ་པར་གྱི་བརྒྱུད་བྱས་ད་ནད་པ་མང་པོ་ཅིག་ལ་དེ་ནས་སློབ་སྟོན་ལམ་སྟོན་གནང་ཡ་ད་དེ་ཚོའི་གི་རྒྱུས་ལོན་གྱི་ཐོག་ནས་ད་ལྟ་དེ་ནས་མ་ད་གསོ་བ་རིག་པའི་སྨན་པ་གཞོན་པ་རེད། ད་ལྟ་ང་ཚོ་དེ་ཚོགས་བཅར་བ་ད་རིང་ང་ཚོ་ཕལ་ཆེར་མི་50་ང་གྲངས་ཅིག་སླེབས་སོང་ར། འོ་དེ་འདྲ་བྱེད་དུས་ག་ནས་ད་ཚང་མ་མང་པོ་ཅིག་ལ་ད་ལྟ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ནད་ཡམས་ཀྱི་དུས་ཚོད་ཡིན་དུས་ག་ནས་སྨན་པ་མང་པོ་ཅིག་ནི་ད་ལྟ་དངོས་སུ་ད་གསོ་བཅོས་ལ་ཞུགས་བསྡད་པའི་གནས་སྟངས་ཡིན་དུས་ག་ནས་དྲི་བ་དང་དམིགས་བསལ་ཡང་ལག་ལེན་བྱེད་པའི་སྐབས་སུ་ལ་དོགས་འདྲི་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ད་རིང་འདུག་སེ་དྲི་བ་དེའི་ཐོག་ནས་དྲི་བ་དྲིས་ལན་གྱི་ཐོག་ནས་འདུག་སེ་ནས་དོགས་སེལ་དང་འདུག་སེ་གནང་ཐུབ་པ་བྱུང་ཡོད་ཞེས་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་ལྷན་ཚོགས་ཀྱི་ཚོགས་མི་ཚང་མའི་ཚབ་ཞུས་བྱས་ད་རིང་གི་གསུང་བཤད་གནང་མཁན་རྣམ་པ་གསུམ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚོགས་བཅར་བ་རྣམ་པ་ཚོས་དུས་ཚོད་འདུག་སེ་གནང་གནང་བྱས་འདུག་སེ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོ་ཡང་རྗེས་མ་བདུན་ཕྲག་གི་གཟའ་པ་སངས་ལ་ང་ཚོ་ད་ལྟ་ལས་རིམ་ཅིག་སྔོན་བརྡ་འདུག་སེ་ནས་རྗེས་ལ་ཕུལ་ཡོང་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྐུ་བཅར་སྨན་པ་ཚོ་ཚང་མ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ནས་སྐུ་བཅར་བླ་སྨན་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། དེ་ནས་སྨན་པ་ཚང་མ་རྒན་གཞོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་། ལགས་སོ།